ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་ང་ཚོ་2021གི་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་3ལ་ཨ་ནི་འོས་བླུག་ཡ་རེད། དེ་ཡིན་དུས་ད་ང་ཚོ་ད་རིང་ང་ཚོ་གི་ཅིག་ག་ལབ་རེད། སྤྱི་འཐུས་འོས་མི་ཡ་གསར་པ་བཞེངས་མཁན་15འདུག་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཨིན་ཊར་བིའུ་བྱེད་ཡིན། ཨ་ནི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་མི་མང་དང་ཅིག་སྤྱི་འཐུས་རྣམ་པ་ཚོ་དཀྱིལ་ལ་འབྲེལ་བ་ཅིག་ཡོང་ཡ་ཆེད་དུ་ཨ་ནི་སྤྱི་འཐུས་ཡ་བཞེངས་མཁན་སུ་སུ་རེད་ཤག་འདི་མི་མང་གི་མགོ་ཚོས་ཐུབ་ཡ་ཅིག་དང་ཨ་ནི་སོ་སོ་གི་འོས་འདི་སོ་སོ་གི་བླུག་ཐུབ་ཡ་ཅིག་སོ་སོ་གི་འོས་འདི་སོ་སོ་གི་ཅིག་ག་ལབ་རེད། ཐག་བཅད་ནས་བླུག་ཐུབ་ཡ་ཅིག་མི་ལ་སྐད་ཆ་དྲིས་ནས་བླུག་དགོས་མེད་རྒྱུ་ཅིག་སུ་རེད་བླུག་དགོས་རེད། ཨ་ནི་ད་ག་ཅིག་འོས་བླུག་མེད་པ་ཅིག་ཨ་ནི་ཁོང་ཚོ་ཀེན་ཌི་ཌེ་ཊི་ཚང་མ་གི་ཅིག་བསམ་ཚུལ་འདི་ཉན་ནས་སོ་སོ་གི་ཐག་བཅད། ཨ་ནི་སོ་སོ་སུ་བླུག་དགོས་འདུག་འདི་ལྟ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ཡང་ད་ན་ཚ་རྐྱེན་པས་བྱས་ནས་ཅིག་ཡར་མར་འགྲོ་ཡ་དང་མི་མང་འཛོམས་ཡ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ། སྤྱི་འཐུས་ད་ལྟ་གསར་པ་ཡར་བཞེངས་མཁན་རྣམ་པ་ཚོ་ཡིན་ན་ཕར་འགྲོ་ཡ་དང་ཨ་ནི་ཅིག་མི་མང་ཚོ་ཡིན་ན་འཛོམས་ཡ་དང་ཨེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཡོད་དུས་ད་ང་ཚོ་གི་དམིགས་ཡུལ་ལ་ག་ལབ་དགོས་རེད། སང་ཉིན་ཅིག་སུ་ཡིན་སུ་འདྲ་ཅིག་ཡིན་ན་ང་ཚོ་སོ་སོ་གི་འོས་དེ་སོ་སོ་གི་ཐག་བཅད་ནས་བླུག་ཐུབ་ཡ་ཆེད་དུ་ང་ཚོ་གི་དེ་ལྟད་མོ་དེ་བཟོས་ཡིན། ཨ་ནི་ད་རིང་ང་ཚོ་ད་རྣམ་པ་ཚོ་གི་སྐད་ཆ་བཤད་རྒྱུ་འདི་ཅིག་ནམ་རྒྱུན་ཅིག་ད་ག་བཀའ་སློབ་ཉན་གྱི་ཡོད་འགྲོ་ཅིག་བྷ་ཤན་ང་ཚོ་རྒྱ་གར་སྐད་དུ་ལབ་ཀྱི་ཡོད། བྷ་ཤན་འགྲོ་བྷ་ཤན་བཤད་ད་ག་ཉན་གྱི་ཡོད་འགྲོ་འདི་འདྲས་ཅིག་མིན་པ་བྱས་ནས་ང་ཚོ་ད་ག་ལབ་ང་ཚོ་སྤྱི་འཐུས་བདམས་ཡ་རེད། འདི་ཡིན་དུས་མི་མང་ཚོ་ད་ང་ཚོ་ཚང་མ་ཇ་ཇི་རེད། ད་རིང་ཨ་ནི་ང་ཚོ་གི་བདམས་དགོས་རེད། ཨ་ནི་ང་རང་ཚོ་གི་བདམས་དགོས་ཡོད་དུས་ཨ་ནི་ང་ཚོ་ཚང་མ་ཇ་ཇི་རེད། ཨ་ནི་ཇ་ཇི་བྱེད་ཡ་དེ་ད་རིང་ང་ཚོ་ཅིག་ག་ལབ་རེད། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་ག་ལབ་རེད། ཁག་གསུམ་འདྲ་བོ་ཅིག་ལ་བརྒྱ་ཆ་འདྲ་བོ་ཅིག་སྤྲད་ནས་ཨ་ནི་དེའི་སྒང་ལ་ཅིག་བེ་སི་བྱས་ཨ་ནི་སོ་སོ་གི་བསམ་ཚུལ་འཁྱེར་ཡོང་ནས་སོ་སོ་གི་མི་སོ་སོ་གི་བརྒྱ་ཆ་སྤྲད་ར་ཁོང་ཚོ་ལ་ག་ཚོད་རག་གི་འདུག་དེ་བསམ་སྟངས་བརྒྱ་ཆ་དང་པོ་དེ་ད་གོང་ས་མཆོག་དང་ཨ་ནི་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཞུ་ཐུབ་ས་རེད་ས། གོང་ས་མཆོག་དང་བཙན་བྱོལ་བོད་མི་སྒྲིག་འཛུགས་གཉིས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ག་ཚོད་ཅིག་ཞུ་ས་རེད་མི་དེ་གི་ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་བརྒྱ་ཆ་10། ཨ་ནི་བརྒྱ་ཆ་10ཅིག་སྤྱི་འཐུས་ཀྱི་འགན་འཁུར་ག་ཚོད་ཅིག་གནང་ཐུབ་ས་རེད་ཁོ་རང་གི་དེ་སྒང་ལ་བསམ་བློ་ཞིག་བཏང་ནས་བརྒྱ་ཆ་10། ཨ་ནི་བྱང་ཨ་རི་གི་མི་མང་ལ་ཕན་ཐོགས་ག་ཚོད་ཅིག་བྱེད་ཐུབ་ས་རེད། ཁོ་རང་གི་ཕན་ཐོགས་ཡོད་པའི་ལས་འགུལ་ག་ཚོད་ཅིག་སྤེལ་ས་རེད། དེ་སྒང་ལ་བརྒྱ་ཆ་10། བརྒྱ་ཆ་30། དེ་བརྒྱ་ཆ་30དེ་སྒང་ལ་མི་མང་ཚོ་གི་སོ་སོ་གི་བརྒྱ་ཆ་སྤྲད་དངོས་གནས་དགའ་མ་དགའ་ཐོག་ནས་མ་རེད། མི་དེ་གི་སྐད་ཆ་བཤད་སྟངས་དང་མི་དེ་གི་ད་ང་ཚོ་སྐད་ཆ་བཤད་སྟངས་ནི་ཧ་གོ་ཡོང་གི་རེད། མི་དེ་གི་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འདུག་ཨ་ནི་ཁོ་རང་གི་འཆར་གཞི་ག་འདྲས་ཤིག་འདུག་ཨ་ནི་དེ་ཚོ་ཅིག་དེ་ཚོ་ལ་དམིགས་བཏང་ནས་ཨ་ནི་བརྒྱ་ཆ་30དེ་སྤྲད། ཨ་ནི་ང་ཚོ་ད་རིང་གི་ག་ལབ་རེད། འོས་འདི་ཨ་ནི་སོ་སོ་ངོས་ནས་སུ་བརྒྱ་ཆ་ཡག་ཤོས་སླེབས་ཀྱི་འདུག་འདི་ལ་ལྟ་ནས་ཨ་ནི་འོས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་སྤུན་ཀྱག་འདྲ་བོ་དང་དགའ་ཉེ་མ་དགའ་མ་དགའ་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ང་རང་ཚོ་གི་རྒྱལ་ཁབ་ལ་གནོད་སྐྱེལ་གྱི་རེད། ང་རང་ཚོ་གི་མི་རིགས་ལ་གནོད་སྐྱེལ་གྱི་རེད། ང་ཚོ་ཨ་ད་རང་བཙན་མེད། སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ཅིག་ལ་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ད་དུང་ང་རང་ཚོ་ཅིག་སྤུན་ཀྱག་དང་ཨེ་འདྲས་རྐྱང་རྐྱང་ལྟ་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་དེ་ཡིན་དུས་ད་ད་རིང་ང་ཚོ་དུས་ཚོད་མང་པོ་བཀག་མེད་པ་བྱས། ལགས་སེ། ཨ་ནི་ད་རིང་གི་གེ་སི་ཊི་དེ་ཨ་ན་ཚེ་བརྟན་ལགས་ཡིན། ཨ་ནི་རྣམ་པ་ཚོ་ཨ་ན་ཚེ་བརྟན་ལགས་ཀྱིས་ག་རེ་གསུང་གི་འདུག་ཡག་པོ་བྱས་ནས་གསན་རོགས་གྱིས། ཨ་ནི་ཐག་ཡག་པོ་བྱས་ནས་བཅད་རོགས་གྱིས་ལབ་ཡ་ཡིན། ལགས་སེ། ཚེ་བརྟན་ལགས། ཨ་ནི་ད་ད་རིང་ང་ཚོ་དེ་འདྲའི་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཚང་མ་ང་ཚོ་ཊིམ་ཚང་མ་ཚབ་ཞུས་ནས་ད། ཨ་ནི་ད་རིང་ང་ཚོ་དྲི་བ་དེ་འདུག་བཞིན་འགོ་བཙུགས་བཞག་ར། ཚེ་བརྟན་ལགས་དུས་ཚོད་མང་པོ་དེ་བྱེད་དགོས་མེད་པ་བྱས། དྲི་བ་དང་པོ་དེ་ཚེ་བརྟན་ལགས་ཀྱིས་ཅིག་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གྱིས་ས། ཚེ་བརྟན་ལགས། ལགས་ལགས། ངའི་མིང་ད་ཨ་ན་ཚེ་བརྟན་རེད། ད་ཕུལ་ནེམ་མིང་ཆ་ཚང་བ་ཅིག་ཨིན་ཇིའི་ཐོག་ལ་མ་ཨིན་ཇིའི་ལུགས་སྲོལ་བྱས་ནས་ལབ་ན་ཚེ་བརྟན་བཀྲ་ཤིས་ཨ་ནག་རེད། ད་ཡིན་ནའི་ང་རང་ཚོ་བོད་པའི་ནང་ཁུལ་ལ་མང་ཆེ་བས་ཀྱིས་སོ་སོའི་ནང་མི་མིང་དངོས་ལ་བྱེད་དུས་ཨ་ནག་ཚེ་བརྟན་ཞེས་ལབ་བཞག་གི་ཡོད། ང་འདི་སྐྱེས་ས་འདི་སྦེལ་ཀོབ་ལ་སྐྱེས་རེད། དེ་ནས་འཚར་ལོངས་བྱེད་ས་ཀོ་ལི་གྷལ་ནས་ཡར་འཚར། གཞིས་ཆགས་ནས་ཡར་འཚར། དེ་ནས་ཨ་རི་ལ་སླེབས་བྱས་ལས་ཀ་བྱས། ད་ལྟ་བར་དུ་ད་སྤྱི་ཚོགས་ནང་ལོགས་ལ་ལོ་14ཅིག་ཨ་རི་ད་ལྟ་སླེབས་ས་དེ་ཝར་མོན་རེད། ཨ་རིའི་མངའ་སྡེ་ཝར་མོན། ཨ་རི་གི་ད་མངའ་སྡེ་14པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་མིང་འདོགས་དེ་Green Mountain State ལབ་ཀྱི་ཡོད་རེད། ཝར་མོན་ཊི་གི། འོ་དེ་སླེབས་བྱས་ད་ལོ་ཕལ་ཆེར་20 འགྲོ་སོང་། དེ་ནང་ལོགས་ལ་ལོ་14ཅིག་ང་རང་ཚོ་སྤྱི་ཚོགས་རེད། བོད་དོན་ཐོག་ལ་ཞབས་ཕྱི་ཞུས་བྱས་འདུག་བྱས་ནས་བསྡད་ཡིན། ད་ལྟ་བར་དུ་ཨ་ནི་ད་ལྟ་ཝར་མོན་ཊི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་རེད། དྲུང་ཆེ་རེད། ད་ནང་བཞིན་གྱི་དེ་ལ་ནི་ད་ལྟ་2011ལོ་ལ་སློབ་གྲྭ་ཞིག་བཙུགས་ཡིན། གཟའ་མཇུག་སློབ་གྲྭ། གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཕལ་ཆེར་ལོ་བཞི་ཅིག་ཡིན་ས་ཡོད། འབྲེལ་མཐུད་པ་གི་ལས་ཀ་བྱས། ད་ནང་བཞིན་གྱི་ཡང་དགེ་རྒན་གྱི་ཚབ་བྱས་ནས་ལས་ཀ་བྱས། འདི་རྗེས་སྤྱི་འཐུས་ད་ལྟ་སྤྱི་ཁང་ལས་གཞི་ཚོགས་ཆུང་གི་དྲུང་ཆེ་བྱས་ནས་ད་ལྟ་ལོ་དྲུག་འགྲོ་གི་འདུག་ད་ལྟ་འོ་དེ་སྤྱི་ཁང་ལས་གཞི་ཚོགས་ཆུང་གི་དྲུང་ཆེ་གི་ལས་ཀ་དུ་བྱེད་བཞིན་པ་ཡིན། ད་ལྟ་ཚེ་བརྟན་ལགས་སྤྱི་འཐུས་ལ་ལངས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དེ་གཙོ་བོ་ག་འདྲ་འདྲ་བོ་ཅིག་ལ་གཞི་བཞག་ནས་ལངས་ཡིན་པས། སྤྱིར་བཏང་སྤྱི་འཐུས་ལངས་དགོས་པའི་གདེང་ཚོད་འདྲ་བོ་དེ་ད་རྩ་སྔོན་མ་ནས་ཡོད། འཆར་གཞི་དེ་ཚོ་ཡོད། ཡིན་ནའི་ད་དེང་སང་སྐད་ལ་མ་སོང་ན་ཙག་སྒྲ་པར་ལབ་ཀྱི་འདུག་བ། འོ་དེ་འདྲ་ཙག་སྒྲ་པར་གཉིས་མི་གཅིག་དགོས་ཀྱི་ཡོད་རེད། འདི་ང་རང་དེ་རོགས་པ་ཅིག་ཡོད། ཁོ་རང་གིས་སྤྱི་འཐུས་དེ་ལངས་ན་ཡག་པོ་ཡོད་རེད་ཅེས་འདུག་ཟེར་གྱི་འདུག་ཁོ་རང་མིང་ཐང་ཚང་གྲགས་པ་ལགས་ཟེར་གྱི་རེད། ཁོ་གིས་འདི་འདྲས་ད་ང་ལ་མེ་འདྲ་དུ་སྤར་བྱས་དེ་ནི་ད་ལོ་ད་མ་ལངས་རང་ལངས་འདྲ་དུ་ཆགས་ཀྱི་འདུག་ག་རེ་བྱས་ནས་ཟེར་ན་ད་ལྟའི་གི་ད་ང་རང་ཚོ་གི་བོད་ཀྱི་འཐབ་རྩོད་དོན་དག་ལ་གོ་སྐབས་དཔེ་མི་སྲིད་ཆེན་པོ་ཞིག་རེད། གོ་སྐབས་འདི་ང་ཚོ་ཡང་ལོ་ལྔ་ཅིག་འདུག་ཅིག་བཞག་བྱས་ན་དཔེ་ཁོ་རང་གས་སྐུ་ཅིག་མ་བྱས་པ་བྱས། དེ་འདྲས་ཅིག་བྱུང་ན་ནི་ང་ཚོ་གི་འཐབ་རྩོད་འདི་ལ་དཔེ་མི་སྲིད་གྱོང་ཆེན་པོ་ཞེ་པོ་ཅིག་རག་གི་འདུག་བསམ་གི་འདུག་དེ་བྱས་ནས་ད་སོ་སོ་གི་དེ་རིང་ཅིག་བྱེད་དགོས་ཨ། མི་མང་ལ་དཔེ་ཅིག་སྟོན་དགོས། སྤྱི་འཐུས་ཟེར་ན་ག་འདྲས་ད་དགོས་ས་རེད། མི་མང་གི་སེམས་ཤུགས་སྤར་ཡ་རེད། ད་ནང་བཞིན་གྱི་ཁ་སང་ངེད་ཀྱི་སྔོན་མ་གོང་དུ་ལ་ཞུས་ཡིན། ས་གནས་ཁག་35བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དེ་ལ་ཚང་མ་ལ་ལོ་ལྔའི་ནང་ལོགས་ལ་ཉུང་མཐའ་ལ་ཚར་གཉིས་སྐོར་ར་འགྲོ་གི་ཡིན། དུས་ཅིག་ཞུས་ཡོད། ཏན་ཏན་འགྲོ་ཡ་ཡིན། གཞུང་འབྲེལ་ཁོ་རང་ཚོའི་གཞུང་འབྲེལ་ཐོག་ནས་སྐད་བཏང་ན་རེད། སྐད་མ་བཏང་ན་རེད། སྐད་དུས་ཅིག་འགྲོ་ཡ་ཡིན་ཅེས་ཞུ་བ་ཡིན། དུས་ཅིག་འགྲོ་ན་དེ་ནི་ས་གནས་ཁག་35ཚང་མར་སྐོར་ར་ཐེབས་ཀྱི་འདུག་ཐེབས་བྱས་ཨ་ནི་ང་རང་ཚོའི་བོད་ཀྱི་རྩ་དོན་དང་བོད་གཞུང་དང་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ཚོ་མི་མང་ལ་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་ང་ཚོ་འཐབ་རྩོད་འདི་ནུས་པ་ཤུགས་ཆེར་བཏང་ཡ་ཆེད་དུ་དེ་རིང་སྤྱི་འཐུས་ལངས་དགོས་རྒྱུ་མཚན་གཅིག་འདི་རེད། གཉིས་པ་དེ་གོང་ས་མཆོག་དགུང་ལོ་ད་བགྲེས་པོ་ཕེབས་དུས་ད་གོང་ས་མཆོག་བོད་ལ་གཅིག་གདན་འདྲེན་ཞུ་ཐུབ་ན་བསམ་བྱས་སྔོན་མ་ནས་བཀའ་ཤག་གི་མི་མང་གི་བོད་ནང་ལོགས་ཀྱི་རེ་བ་གནང་གི་ཡོད་རེད། འདི་མུ་མཐུད་བྱས་རེ་བ་འདི་སྒྲུབ་ཐུབ་ཡ་གི་ཐོག་ལ་ཨ་ནི་ཐབས་ལམ་གང་དྲག་དྲག་ཅིག་བཙལ་བྱས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ན་རེད། ད་ག་ནང་བཞིན་གོང་ས་མཆོག་བོད་ལ་དབྱིན་ཇིའི་ཐོག་ལ་visit, temporary visit འདྲ་བོ་ཅིག་གནང་ཐུབ་ཡ་གི་འབད་བརྩོན་ཞུ་དགོས་བསམ་བསྡད་ཡོད། ཞུ་ཡ་གི་སྤྱི་འཐུས་ཆགས་སོང་ན་ཆགས་པའི་སྐབས་ལ་དེ་དུས་འབད་བརྩོན་བྱེད་ཀྱི་ཡིན། གཉིས་པ་འདི་རེད། གསུམ་པ་འདི་ང་རང་ཚོ་གི་ད་ང་རང་གི་སྤུ་གུ་གཉིས་ཡོད་རེད། ད་ནང་བཞིན་མི་མང་གཞན་དག་ལ་ད་སོ་སོ་ལ་སྤུ་གུ་ཡོད་རེད། དེ་ཚོ་ལ་ད་དཔེ་སྟོན་ཡ་ལ་མིག་དཔེ་བཟང་པོ་ཞིག་སྟོན་ཡ་གི་ཆེད་དུ་ལ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ད་ཞབས་ཕྱི་ཞུ་ཡ་འདི་ཨོ་ནར་དབྱིན་ཇི་སྐད་མ་སོང་ན་ཨོ་ནར་ཆེ་བསྟོད་ཆེ་བསྟོད་དཔེ་ད་ཆེ་ཤོས་འདི་རེད། འདི་ལྷག་ཅིག་ཡོད་མ་རེད་ཅེས་སོ་སོའི་སྤུ་གུ་ལ་མིག་དཔེ་སྟོན། ད་ནང་བཞིན་གྱི་མི་མང་གཞན་དག་སྤུ་གུ་གཞོན་སྐྱེས་ཚོ་ལ་མིག་དཔེ་སྟོན་ཡ་གི་ཆེད་དུ་ལ་དེ་རིང་འདུག་ཅེས་ལབ་དགོས་རྒྱུ་མཚན་གསུམ་འདྲ་བོ་ཅིག་དེ་འདྲའི་འདྲ་ཅིག་ཡིན། གཙོ་བོ་འདྲ་བོ་དེ། ལགས་སེ། ཨ་ནི་ཚེ་བརྟན་ལགས་ད་ཆ་ལ་ང་ཚོ་དེ་North America གི་སྤྱི་འཐུས་candidate ལངས་མཁན་མི་11འདུག་ར། ཨ་ནི་མི་11འདི་ནང་ནས་ཨ་ནི་ཚེ་བརྟན་ལགས་ལ་ད་ང་ཚོ་མི་མང་གིས་ཅིག་འོས་བླུག་དགོས་ཡ་གི་རྒྱུ་མཚན་ལབ་ན་རེད། ཨ་ནི་ཚེ་བརྟན་ལགས་ལ་དེ་འདྲའི་གི་དམིགས་བསལ་གྱི་ཁྱད་ཆོས་དེ་འདྲའི་ག་རེ་ཡོད་ན་དེ་ལ་ལྟ་ནས་ཡང་མི་མང་གིས་ཨོ་གཞན་པ་དེ་ཚོ་ད་དེ་དྲག་གི་མེད་ལབ་ཡ་ཅིག་རོ། དེ་འདྲ་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ཡིན་ན་ཚེ་བརྟན་ལགས། ད་ལྟ་སྤྱི་འཐུས་ལངས་མཁན་11ཚད་ས་མ་རེད། ད་ལྟ་དེ་ལས་མང་ང་འདུག་པས། ད་ལྟ་ང་རང་རྩིས་ཡ་ནང་ལོགས་13འདུག་ད་འདི་ག་ལ་ད་ལྟ་ཉེ་ཆར་ཁེ་ན་ཌ་ནས་བྱས་14 15ཕལ་ཆེར་ད་འདི་ལས་མང་རུ་འགྲོ་ས་རེད། བྱས་ད་འདི་ཚོའི་ནང་ལོགས་ལ་སོ་སོ་གི་འགྲན་བསྡུར་འདི་འདྲ་གི་རྩ་བ་ཉིད་ནས་བྱེད་ཀྱི་མེད། སྤྱི་འཐུས་གཞན་དག་ལས་ང་ཡག་ག་བྱེད་ཐུབ་ཀྱི་ཡོད་ཟེར་ཡ་ད་འདི་འདྲའི་འགྲན་བསྡུར་རྩ་བ་ཉིད་ནས་དེ་རིང་མ་བྱེད་ཀྱི་མེད། ད་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་ལ་ མར་རྐང་པ་འཐེན་ཡ་རེད། སྐྱོན་བརྗོད་བྱེད་ཡ་རེད། ང་རང་འདྲ་བོ་ཅིག་ཡིན་ན་རེད། ད་ག་ནང་བཞིན་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་དེ་འདྲས་ནམ་ཡང་མ་གནང་རོགས་བྱེད་ཞུ་ཡ་ཡིན། ད་ཡིན་པ་ཡིན་ན་སོ་སོ་ལ་ལྷག་བསམ་འདི་ཡོད། སྤྱི་སེམས་འདི་ཡོད། འཆར་གཞི་ཡོད། འཆར་གཞི་མང་ཐག་ཆོད་ཅིག་ཡོད། འཆར་གཞི་དེ་ཚོ་ལག་བསྟར་བྱེད་ཡ་གི་སྔོན་མ་ནས་བྱེད་བསྡད་ཀྱི་ཡོད། ཁ་ཤས་ཅིག་དེ་མུ་མཐུད་བྱས་ནས་འཆར་གཞི་འདི་གས་ལག་བསྟར་བྱེད་ཡ་ཆེད་དུ་ཨ་ནི་ལག་བསྟར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་ན། འདས་པའི་ལོ་14ནང་ལོགས་ལ་ད་ལྟ་Tibet Lobby Day རེད། ང་རང་ཚོ་བོད་ཀྱི་ཞུ་གཏུག་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་གྱི་གྲོས་ཆོད་བཞག་ཡ། ང་རང་ཚོ་འདི་ཨ་རིའི་ནང་ལོགས་ལ་གྲོས་ཆོད་བཞག་ཐུབ་པ་བྱེད་ངའི་སྐབས་ལ་འདུག་བྱུང་ཡོད་རེད། ད་ག་ནང་བཞིན་སློབ་གྲྭ་བཙུགས་ཡ་རེད། གཟའ་མཇུག་སློབ་གྲྭ་བཙུགས་ཡ་རེད། དེ་ནས་ང་རང་ཚོ་གི་བོད་སྐད་བོད་ཡིག་ཐོག་ལ་རིག་གཞུང་ཐོག་ལ་ག་རེ་གང་ཅིའི་ཐོག་ལ་ཡིན་ནའི་རེད། དེ་ཚོ་ཉམས་མྱོང་མང་པོ་ཅིག་བསགས་ཡོད། ཉམས་མྱོང་བསགས་པ་མ་ཟད་གྲུབ་འབྲས་ཐོན་པ་ཅིག་གིས་མི་མང་ལ་ཞབས་ཕྱི་ཞུ་ཡོད། ལས་ཀ་བྱས་བཞག་ཡོད། བྱས་ཙང་འདི་ཚོ་གཞི་བཞག་པའི་ཐོག་ནས་ད་རེས་ལོ་ལྔའི་ནང་ལོགས་ལ་100%ལས་ཀ་འདི་སྒྲུབ་མ་ཐུབ་ནས་འཆར་གཞི་འདི་གས་ད་60% 70ཅིག 100ལ་དམིགས་ཡུལ་བཞག་བྱས་60 70ཅིག 60 70ཅིག་100སྒྲུབ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ལས་འཆར་མང་པོ་འདི་ཚོ་ལ་ཉམས་མྱོང་དགོས་ཀྱི་ཡོད་རེད། འདི་ཚོ་བྱེད་ཡ་ལ་ད་བར་གྱི་སྤྱི་འཐུས་ལངས་དུས་ཅིག་རྫིག་པོ་ཅིག་ལས་འཆར་མང་པོ་ཅིག་བཏོན་བྱས་ཡང་སྒྲུབ་མ་ཐུབ་ན། ཉམས་མྱོང་མེད་ན། དེ་ཚོ་ལག་བསྟར་བྱེད་ཡ་གི་ཉམས་མྱོང་དེ་མེད་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་སོ་སོ་ལ་ཉམས་མྱོང་ཐོག་ནས་ལས་འཆར་དེ་ཚོ་སྔོན་མ་ནས་བསམ་བློ་འཁོར་གྱི་འདུག་བྱས་ཙང་དེ་རིང་རྣམ་པ་ཚོ་ལ་ཕ་གི་ངའི་ལས་འཆར་དེ་ཚོ་དེ་མར་ཡིག་ཐོག་ལ་ཡོད། ཨ་ནི་ད་ག་ནང་བཞིན་སྔོན་མ་ངོ་དེབ་དང་དེ་འདྲའི་སྐད་འཕྲིན་ཚོགས་པ་ནང་ལོགས་ལ་འགྲེལ་བཤད་ཞུས་ཡོད། བྱས་ཙང་དེ་ཚོ་དེ་ནས་འཆར་གཞི་དང་ལྡན་པའི་ཐོག་ནས་ལག་བསྟར་བྱེད་ཡ་གི་ལྷག་བསམ་ཡོད། སྤྱི་སེམས་ཡོད། ཉམས་མྱོང་ཡོད་ཅེས་ཞུ་འདོད་བྱུང་སོང་། ལགས་སེ། ཨ་ནི་ཚེ་བརྟན་ལགས། ད་ག་ལབ་དགོས་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྔོན་མ་ནས་མི་མང་གིས་མང་མོས་ཀྱི་འོས་བསྡུ་བྱས་ནས། ཨ་ནི་མང་མོས་ཀྱིས་བདམས་ནས་ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་དེ་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ད་ཆ་ལ་ད་ང་ཚོ་ཡང་སེམས་ཤུགས་ཐོག་ནས་དངོས་གནས་རང་བཙན་གྱི་ལྟ་གྲུབ་སྒང་ལ་འགྲོ་མཁན་མང་པོ་ཡོད་རེད། ཨ་ནི་ལོ་གཞོན་པ་ནང་ལ་མང་པོ་ཅིག་ཡང་དེ་འདྲའི་གི་ལྟ་གྲུབ་འཁྱེར་ནས་ད་ལྟ་ང་ཚོ་སླེབས་ཡོད་རེད། ཨ་ནི་དམངས་གཙོ་ཚད་ལྡན་ཅིག་ག་འགྲོ་ན་ཡང་དེ་ཐོབ་ཐང་ཡང་ཡོད་རེད། ཨ་ནི་ད་ལྟ་ཡང་ང་རང་ཚོ་གི་མི་མང་གི་བསམ་བློ་བཏང་སྟངས་ལྟར་ན་ཡང་མཚམས་མཚམས་ཡང་ཅིག་འགྲིག་གི་མེད་པ་འདྲ་བོ་ཅིག་ཡང་ཕ་གི་ལ་འགྲོ་ན་ཅིག་བསམ་བློ་བཏང་སྟངས་ཅིག་ཁྱད་མཚར་པོ་འདྲ་བོ་ཅིག་ཅིག་ཡར་མར་བསམ་བློ་བཏང་སྟངས་འདྲ་མི་འདྲ་ཡོང་གི་འདུག་འདི་ལ་ཚེ་བརྟན་ལགས་བསམ་ཚུལ་ག་རེ་བསམ་གི་འདུག་ད་ཅིག་ཕ་གི་ལ་ང་ཚོ་ལས་ཀ་བྱེད་སྟངས་དེ་སྒང་ལ་ག་འདྲས་ཅིག་སྒང་ལ་ལས་ཀ་བྱེད་ན་ཡག་པོ་ཡོད་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཡ་ཅིག་དང་མཉམ་དུ་ལས་ཀ་ཅིག་ག་ལབ་དགོས་རེད། སྤུས་དག་རུ་བཏང་ཐུབ་ཡ་ལ་ག་འདྲས་ཅིག་སྒང་ལ་ལས་ཀ་བྱེད་ན་ཡག་གི་རེད་བསམ་གི་འདུག་ཚེ་བརྟན་ལགས། འདི་རྣམ་པ་དེ་ཁྱེད་ཀྱི་དྲི་བ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་འདི་གི་ཐོག་ལ་དཔེ་མི་སྲིད་ཀྱི་བསམ་བློ་ཆུང་ཆུང་ཞེ་པོ་ཅིག་བཏང་བྱས། དེ་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ཟླ་དྲུག་ཕུ་དྲུག་ཟེར་བ་རེད། དཔེ་ཟང་ངེ་ཟིང་ངེ་ཞེ་པོ་ཅིག་བཟོ་གི་འདུག་སྤྱིར་བཏང་ནས་ཆབ་སྲིད་ཀྱི་གོ་རྟོགས་དེ་ཏོག་ཙམ་ཅིག་ང་རང་ཚོ་མི་མང་ལ་སྐྱོ་དྲགས་རེད་བསམ་གྱི་འདུག་ད་ནང་བཞིན་གྱི་བསམ་བློ་རྒྱ་ཆེན་པོ་བཏང་ཡ་དེ་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་དང་ཤོས་དེ་ང་ཚོ་ག་རེ་སེམས་པ་ནང་ལོགས་ལ་བཞག་དགོས་ཀྱི་རེད་བསམ་ན། ང་རང་ཚོ་སེམས་པ་ནང་ལ་དྲན་དགོས་ཡ་དང་པོ་དེ། ང་ཚོ་བཙན་བྱོལ་ནང་ལ་སླེབས་ཡིན་ཟེར་བྱས། ང་རང་ཚོ་འཐབ་རྩོད་པ་ཅིག་རེད་ཟེར། ང་ཚོ་གི་རྒྱལ་ཁབ་རང་བཙན། བོད་རྒྱལ་ཁབ་རང་བཙན་འདི་རྒྱ་ནག་གིས་ཟས་བྱས་འཕྲོག་བྱས། ང་ཚོ་རྒྱལ་ཁབ་ཤོར་རྒྱུ་ཅིག་མི་རིགས་ཅིག་ཆགས་བསྡད་ཡོད་རེད་ཟེར། ང་རང་ཚོ་གི་མི་རིགས་ས་ཡ་6བོད་ནང་ལོགས་ལ་རྒྱ་མིའི་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ། མྱངས་དང་མྱང་བཞིན་པ་རེད། མྱོང་དང་མྱོང་བཞིན་པ་རེད། དེ་ཚོ་ང་ཚོ་དང་པོ་ཉིད་ལ་སེམས་པའི་ནང་ལོགས་ལ་བསམ་བློ་འཁོར་དགོས་རེད་བསམ་གྱི་འདུག་གཉིས་པ་དེ། ང་ཚོའི་ད་ལྟ་བཙན་བྱོལ་གཞུང་འདི་དམངས་གཙོ་གི་གཞུང་ཞིག་ཆགས་བསྡད་ཡོད་རེད་པ། ངས་ཀྱི་ད་ལྟ་བཙན་བྱོལ་གཞུང་ད་ལྟ་མང་གཙོ་ཟེར་ཡ་འདི་ལ་ང་རང་སྒེར་གྱི་ཐོག་ནས་འདི་ངོས་ལེན་ཞུ་ཐུབ་མི་འདུག་མང་གཙོ་ཟེར་དུས་མང་བ་གི་གཙོ་བོ་ཅིག་མ་གཏོགས་ཉུང་བ་འདི་གི་འདི་ལས་གལ་ཆེན་པོ་བརྩི་གི་མེད་པ་འདྲ་ཅིག་མི་མང་ལ་ཡང་སེམས་པའི་ནང་ལོགས་ལ་འདི་སླེབས་ས་རེད། བྱས་ཙང་ངས་ག་དུས་ནས་རྩོད་བསྡད་ཀྱི་ཡོད། ཞུ་གཏུག་བྱེད་བསྡད་ཀྱི་ཡོད། ང་ཚོ་མང་གཙོ་འདི་དམངས་གཙོ་ལ་བསྒྱུར་དགོས་ཀྱི་འདུག་དམངས་གཙོ་ཟེར་དུས་ཉུང་བ་དང་མང་བ་འདི་གཉིས་ཆ་ཚང་མ་ལོ་མི་མང་གི་འདི་གཙོ་བོ་རེད། བྱས་ཙང་མང་བ་འདི་གཙོ་བོ་ཡིན་ད་ཡིན། ད་ནང་བཞིན་གྱི་ཉུང་བ་གི་སྐད་ཆ་དེ་ཚོ་སྲིད་ཇུས་འདི་གས་ང་རང་ཚོས་བརྩི་བཀུར་བྱེད་ཡ་དང་འདི་ཚོ་ལ་ང་ཚོ་གིས་ངོས་ལེན་བྱེད་ཡ་དང་འདི་ཚོ་ལ་རྒྱབ་སྐྱོར་བྱེད་ཡ་འདི་ཧ་ལས་པའི་གི་ཨ་ནི་གཉིས་ཆ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་གི་ད་ལྟའི་དམངས་གཙོ་ནང་ལོགས་ལ་རང་བཙན་གྱི་ལྟ་བ་འཁུར་མཁན་ཡོད་རེད། དབུ་མའི་ལམ་གྱི་ལྟ་བ་འཁུར་མཁན་ཡོད་རེད། འདི་ནང་ནས་མང་མོས་ཀྱི་ལྟ་བ་དེ་དབུ་མའི་ལམ་ཡིན་པ་རེད་བ། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་གཞུང་འདི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཕེབས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་བྱང་ཨ་རི་ཟེར་དུས་བྱང་ཨ་རི་གི་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཁག་གི་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གྱི་ཡུ་རོབ་སྤྱི་འཐུས། ཨོ་སི་ཀྲི་ལི་ཡའི་སྤྱི་འཐུས། སྤྱི་འཐུས་ག་འདྲས་ཡིན་ན་མི་མང་གི་སྤྱི་འཐུས་རེད། མི་མང་གི་སྤྱི་འཐུས་ཟེར་དུས་མི་མང་ནང་ལོགས་ལ་རང་བཙན་ལྟ་བ་འཁུར་མཁན་ཡོད་རེད། དབུ་མའི་ལམ་ལྟ་བ་འཁུར་མཁན་ཡོད་རེད། བྱས་ཙང་འདི་གཉིས་མཉམ་པོ་གི་འདི་ཚོ་ཚང་མ་མཉམ་པོ་རུག་རུག་བྱས་ནས་སྤྱི་འཐུས་རྣམ་པ་ཚོ་གིས་བསམ་བློ་བཏང་དགོས་ཀྱི་རེད། མང་མོས་དེ་དབུ་མའི་ལམ་གྱི་རེད་ཟེར་ནས་འདི་གཅིག་པོ་ཞིག་ལ་འགྲོ་བྱས། རང་བཙན་ལྟ་བ་འཁུར་མཁན་ཉུང་བ་འདི་ལ་དོ་སྣང་མ་སྤྲད་པ་བྱས། རྒྱབ་སྐྱོར་མ་བྱས་པ་བྱས། འདི་ཚོ་གི་ཕྱག་ལས་གནང་བའི་ལས་འཆར་འདི་ཚོ་ལ་ང་ཚོ་གིས་རྒྱབ་སྐྱོར་མ་བྱས་ན་ཡོང་གི་མ་རེད་བསམ་གྱི་ཡོད། ང་རང་ཚོ་གི་གཙོ་བོ་ད་ལྟ་ལྟ་བ་འདི་བོད་གཞུང་གི་ལྟ་བ་འདི་དབུ་མའི་ལམ་རེད་བ། བྱས་ཙང་འདི་ཚོ་སྤྱི་འཐུས་ཡིན་པའི་ཆ་ནས་སེམས་པའི་ནང་ལོགས་ལ་འདི་ཧ་གོ་བ་ཅིག་འཆར་གཞི་ཡོད་པ་ཅིག་སེམས་པ་ནང་ལོགས་འདི་འདྲ་ཅིག་བསམ་དགོས་རེད་བསམ་གྱི་འདུག་ད་ནང་བཞིན་གྱི་མི་མང་ཚོ་གིས་འདི་ཚོ་ངེས་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་དམངས་གཙོ་ཡིན་པའི་ཆ་ནས་དབུ་མ་དང་རང་བཙན་ཡོད་རེད། མང་མོས་དེ་དབུ་མ་རེད། ཉུང་བ་དེ་རང་བཙན་རེད། ད་ཡིན་ནའི་ང་ཚོ་ཚང་མ་བོད་ཀྱི་རྩ་དོན་ཐོག་ལ་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་རྩོད་དུས་ང་ཚོ་ཚང་མ་རྡོག་རྩ་གཅིག་བསམ་བློ་བཏང་བྱས། ང་འདྲ་བོ་ཅིག་བྱང་ཨ་རི་གི་སྤྱི་འཐུས་ཆགས་སོང་ན་དབུ་མའི་ལམ་གྱི་བཙན་བྱོལ་བོད་གཞུང་གི་སྲིད་བྱུས་ཀྱི་གཞི་བཟུང་བྱས་བརྩི་བཀུར་ཞུས་བྱས་ལས་འཆར་ད་ལྟ་བར་དུ་སྤེལ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས། བོད་རིགས་སྤྱི་མཐུན་ཚོགས་པ་ང་རང་ཚོའི་བཙན་བྱོལ་བོད་གཞུང་གི་ལམ་སྟོན་དང་ད་ག་ནང་བཞིན་གྱི་སྲིད་བྱུས་འོག་ལ་འགྲོ་གི་ཡོད་རེད། འགྲོ་བ་གཞི་བཟུང་ད་ལྟ་བར་དུ་གྲོས་ཆོད་འདི་འདྲ་བཞག་ཡོད། ང་ཚོའི་སྐབས་ལ་HR14་ཟེར་ཡ་ཅིག་རྣམ་པ་ཚོ་གུ་གལ་ནང་ལ་གཟིགས་དང་། Vermont Tibetan Issue སྐོར་ལ། འོ་དེ་ནང་ལོགས་ལ་དབུ་མའི་ལམ་གྱི་གསལ་ཐག་ཆོད་ཡོད་རེད། ང་རང་སྒེར་གྱི་ལྟ་བ་རང་བཙན་ཅིག་ཆགས་བསྡད་ཡོད་རེད། བོད་རང་བཙན་རྒྱལ་ཁབ་ཅིག་མ་ཐོབ་བར་དུ་ངའི་སྒེར་གྱི་ལྟ་བ་འདི་རང་བཙན་བསྡད་བསྡད་ཀྱི་རེད། ཡིན་པ་ཡིན་ན་ཡང་ང་ད་ལྟ་སྤྱི་པའི་གི་མི་གཅིག་ལངས་དུས། སྤྱི་འཐུས་གཅིག་ལངས་དུས། བྱང་ཨ་རིའི་སྤྱི་འཐུས་ནང་ལོགས་ལ་དབུ་མ་དང་རང་བཙན་ལྟ་བ་གཉིས་ཆ་ཡོད་དུས་འདི་གཉིས་ཀྱི་སྤྱི་འཐུས་ཅིག་ཆགས་དགོས་པ་རེད། བྱས་ཙང་མ་འོངས་པ་ང་རང་འདྲ་བོ་ཅིག་ལས་ཀ་ག་རེ་བྱེད་ནས་རྡོག་རྩ་གཅིག་སྒྲིལ་ངང་ནས་བསམ་བློ་གཅིག་སྒྲིལ་ངང་ནས་བསམ་བློ་ལོགས་ཀ་ཡོང་སྲིད་ཀྱི་རེད་དེ། དེ་གའི་ཚང་མ་མཉམ་པོ་ཐོག་ནས་ངས་དེ་མཛུབ་ལྔ་ལ་དཔེ་བཞག་གི་ཡོད། མཛུབ་ལྔ་དེ་ཆེ་ཆུང་ཚང་མ་ལོགས་ཀ་ལོགས་ཀ་རེད། ང་ཚོ་གཅིག་སྒྲིལ་ལ་དེ་འདི་ལ་ཟེར་དགོས་པ། འདི་ལ་ནུས་པ་འདི་ལ་ཡོད་རེད་བ། མཛུབ་གུ་འདི་ལ་རེ་རེ་ཤུགས་རྒྱབ་ན་ཡོད་མ་རེད། དེ་འདྲས་འདི་ལ་ཤུགས་ཡོད་རེད་བ། མུར་ཙོག་འདི་ལ། བྱས་ཙང་ང་ཚོ་ཚང་མ་བསམ་བློ་གཅིག་པ་དགོས་རེད། དབུ་མའི་ལམ་ཚང་མ་གཅིག་པ་བྱེད་དགོས་རེད་ཟེར་ན་འདི་མཛུབ་གུ་ཚང་མ་ཚད་གཅིག་པ་གཅིག་པ་བྱས་ནས་གཏུབ་བཞག་ན་ཁོ་མུར་ཙོག་འདི་བཟོ་ཐུབ་མ་རེད་བ། བྱས་ཙང་ཁོ་རང་ཁོ་རང་ནུས་པ་རེ་རེ་ཡོད་རེད། འདི་གའི་ཚང་མ་ཆེ་ཆུང་མ་འདྲ་བ་ཡོད་དུས་ད་ནང་བཞིན་ང་ཚོ་བསམ་བློ་མི་མང་གི་བསམ་བློ་མ་འདྲ་བ་མ་འདྲ་བ་སླེབས་ཀྱི་རེད། ཏན་ཏན་སླེབས་ཀྱི་རེད། འདི་འགྱུར་བ་ནམ་ཡང་བཏང་ཐུབ་ཀྱི་མ་རེད། གཅིག་བཟོ་ཐུབ་ཀྱི་མ་རེད། བྱས་ཙང་འདི་གའི་ཚང་མ་ང་ཚོ་མཉམ་པོ་ཐོག་ནས་ཤུགས་བརྒྱབ་ན་ཁོ་ནུས་པ་ཡོད་ཙང་། དེ་བྱས་ནས་སོ་སོ་གི་བསམ་བློ་འདི་འདྲས་ཅིག་འཁོར་བསྡད་ཀྱི་ཡོད། མི་མང་ཡིན་ནའི་རེད། བསམ་བློ་ད་ག་རང་འཁོར་རོགས་གྱིས་ཅེས་འབོད་སྐུལ་ཞུ་ཡ་ཡིན་མ་གཏོགས་གོ། ད་རྒྱ་ནག་གཞུང་ནང་བཞིན་དབང་བསྐུར་ཡ་ད་འདི་འདྲས་ཅིག་དབང་གནོན་བྱེད་ཡ་ད་ཐུབ་ཚོད་བཏང་ཡ་ནི་ཡོད་མ་རེད་བ། དེ་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ད་ནང་བཞིན་སྤྱི་འཐུས་རྣམ་པ་ཚོ་སུ་འདྲ་ཅིག་ཕེབས་ན་ངེས་པར་དུ་དམངས་གཙོ་བསམ་བློ་འཁུར་བྱས། ད་ནང་བཞིན་གྱི་སྤྱི་ཚོགས་ཀྱི་འཐབ་རྩོད་དང་སྲིད་ཇུས་དང་དེ་ཚོ་གཞི་ལ་བཞག་བྱས་ཕྱག་ལས་གནང་རོགས་གྱིས་ཅེས་འོ་དེ་ཞུ་ཡ་ཡིན། ལགས་སེ་ཚེ་བརྟན་ལགས། ཨ་ནི་ཚེ་བརྟན་ལགས་ད་ཉེ་བའི་ཆར་ལ་ད་ང་ཚོ་ནིའུ་ཡོག་ཏུ་ཆ་བཞག་ན་བོད་པ་ཡིན་ལབ་རྒྱ་མིའི་སོ་པ་འགྲོ་འཇུས་རེད། རྒྱ་གར་ལ་རྒྱ་མིའི་སོ་པ་དེ་འདྲས་འཇུས་རེད། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལ་བོད་པ་གི་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲ་མང་རུ་མང་འགྲོ་འདུག་ཨ་ནི་དེ་འདྲ་ཡང་ཨིན་ཊར་ནེ་ཤ་ནལ་ལེ་ཝེལ་དེ་འདྲ་ལ་ཡི་ཁ་ཤས་ད་ལྟ་ས་མི་ར་ཁཱན་ལ་ཡི་འགྲོ་ད་དེ་འདྲ་རྒྱ་མི་གི་དངུལ་སྤྲད་ཀྱི་ཡོད་ན་ད་ག་རེ་ཡིན་ནའི་ཁོང་ཚོས་དེ་འདྲའི་གི་ཡིན་ན་ཡང་མང་རུ་འགྲོ་གི་འདུག་དེ་སོ་ཚེ་བརྟན་ལགས་གལ་སྲིད་ཡང་ང་ཚོ་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་ལ་འཁོད་པ་ཡིན་ན་དེ་འདྲའི་སྒང་ལ་སི་ཊེན་ཌི་ག་འདྲའི་འདྲ་ཅིག་ལེན་རྩིས་ཡོད། ད་སོག་པ་དེ་ཚོ་ང་ཚོ་གི་དོ་སྣང་བྱེད་དགོས་དེ་གལ་ཆེ་ཤོས་དེ་རེད། ང་ཚོ་བཀག་ཐུབ་ཡ་དེ་ལས་སླ་པོ་ཡོད་མ་རེད། ཁོ་ཐོན་ཡོང་གི་ཡོང་གི་ལ་ཨ་ནི་ཁོ་བཀག་ཡ་གི་འབད་བརྩོན་དེ་བྱེད་ཡ་མ་གཏོགས་སྔོན་ནས་བཀག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཁ་སང་ཉེ་ཆར་ནིའུ་ཡོག་ལ་སོག་པ་དེ་འདྲ་བྱུང་སོང་བ། ད་མི་མང་གིས་སྐྱོན་བརྗོད་བྱེད་དགོས་པ་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོར་ཁྱེད་རང་ཚོ་གིས་དཔེ་ཧ་ལམ་མ་སོང་སོག་པ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་ས་རེད། ཞུ་བྱེད་ཀྱི་ཡོད་ས་རེད་དེ་འདྲ་ཟེར་གྱི་ཡོད་རེད། དེ་ཚོ་ཧ་གོ་གི་མ་རེད་བ། སྔོན་ལ། རྒྱལ་བ་རིན་པོ་ཆེ་གི་སྐུ་པར་ཁུར། བོད་ཀྱི་རྒྱལ་དར་འདྲ་འདི་ཁུར་བྱས། སྐད་ཆ་སྙན་པོ་འདི་འདྲ་བཤད་བྱས་པེ་ཤག་ཞེ་པོ་ཅིག་ཞལ་འདེབས་སྤྲད་ཀྱི་ཡིན། རོགས་པ་བྱེད་ཀྱི་ཡིན་ཟེར་ནས། སོག་པ་ཚོ་ཡོང་སྟངས་འདི་འདྲ་ཞིག་ཡོང་གི་ཡོད་རེད། བོད་པའི་གི་གདོང་ཁུར་བྱས། བོད་པའི་གི་གདོང་པགས་ཁུར་བྱས། འོ་འདི་འདྲ་བྱས་སྤྱི་ཚོགས་ནང་ལོགས་ལ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་གི་སྔོན་ནས་བཀག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་སླེབས་ཚར་བའི་རྗེས་ལ་ང་ཚོས་དོ་སྣང་བྱེད་དགོས་ཡ། དཔེར་ན་ཆ་བཞག་ན་ཕེ་སི་བུག་ནང་ལོགས་ཡིན་ན་རེད། ངོ་དེབ་ནང་ལོགས་ཡིན་ན་རེད། སྐད་འཕྲིན་ཚོགས་པ་ནང་ལོགས་ཡིན་ན་རེད། ང་རང་ཚོ་མི་མང་གིས་དོ་སྣང་བྱེད་དགོས་འདུག་མི་གཅིག་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་གིས་སྐད་ཆ་10་15་ཅིག་བཤད་ཡོད་ན་དོན་དག་གཅིག་སྒང་ལ། 10་15་ནང་ལོགས་ལ་ཁོ་གིས་80%། སྐད་ཆ་དགུ་ཐམ་པ་སྐད་ཆ་12་ཐམ་པ་ག་རེ་ཐོག་ལ་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཨ་ནི་ཉི་མ་དེ་རིང་ཇན་ཝ་རི་ནང་ལ་མི་དེ་སྐད་ཆ་འདི་བཤད་ཡོད་ན། ང་རང་ཚོ་བོད་པའི་ཐོག་ལ་གནོད་སྐྱེལ་ཡ་གི་མང་པོ་བཤད་བསྡད་ཡོད་ན། ད་ནི་ཅིག་ཕེབ་རི་ནང་ལ་སྤྱི་ཟླ་གཉིས་པའི་ནང་ལ་ཁོ་གིས་སྐད་ཆ་ག་གམ་བཤད་ཀྱི་འདུག་དེ་གའི་ཚང་མ་སི་ཊེ་ཊི་སི་ཊིག་སི་འདྲ་བོ་ད་ཡ་རྩིས་དང་བསྡོམས་བྱས་སྐད་ཆ་ཡག་ག་སྡུག་ག་ག་རེ་བཤད་ཀྱི་འདུག་དེ་ཚོ་ང་ཚོ་གི་དཔེ་ལས་སླ་པོ་རེད་བསམ་གྱི་འདུག་རྩིས་རྒྱབ་བྱས་ཨ་ནི་མི་དེ་གི་ལངས་ཕྱོགས་དེ་ག་པར་འགྲོ་གི་འདུག་མི་དེ་གི་གནོན་ཤུགས་དེ་ག་རེ་སྤྲད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ང་ཚོ་གི་ཏན་ཏན་ངོ་དེབ་བརྒྱུད་ནས་རེད། སྐད་འཕྲིན་ཚོགས་པ་བརྒྱུད་ནས་རེད། མི་དེ་གི་ཏེས་བརྒྱུད་དེ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་ས་མི་ར་ཁཱན་རེད། ད་དེ་ཚོ་ཁ་ཤས་ནི་པེ་ཤག་སྤྲད་ནས་ལས་ཀ་བྱེད་དགོས་རེད། ཁ་ཤས་ནི་མགོ་འཐོམས་བྱས་མགོ་མ་ཚོས་པ་བྱས་ནས་སྐད་ཆ་བཤད་དགོས་རེད། ཁ་ཤས་ཡང་སོ་སོའི་གི་གྲོགས་པོ་དང་ལྟ་བ་ཏེས་མཐུན་མཁན་དེ་ཚོ་གི་བར་ལ་ཚུད་བྱས། སོ་སོ་གི་བསམ་བློ་དང་དེ་ཚོ་ཅིག་ལྟ་བ་ལངས་ཕྱོགས་དེ་མཁྲེགས་པོ་མེད་དུས། ཨ་ནི་མི་གི་ལྟ་བ་དང་དེ་ཚོའི་ནང་ལོགས་ལ་ཤོར་འགྲོ་དུས། སོ་སོ་ལ་རྒྱབ་སྐྱོར་རག་ཡ་རེད། ཅིག་ཁེ་ཕན་རག་ཡ་ཆེད་དུ་ལ་ཡང་ས་མི་ར་ཁཱན་འདྲ་བོ་དང་། ད་ལྟ་ཡང་སྐྱེ་དམན་གཞན་དག་ཞིག་འདུག་ང་ཊུ་ཝི་ཊར་ནང་ལ་ཞེ་དྲག་འཛུལ་ཤེས་ཀྱི་མེད། འཛུལ་གྱི་མེད། ཁ་སང་ཉེ་ཆར་འདྲ་བོ་ཅིག་སྒོ་ཕྱེ་ཡིན། ས་མི་ར་ཁཱན་གྱིས་ཅིག་ལྟ་ཡོང་དུས་དེ་ནང་ལོགས་ལ་ཡང་རྒྱ་མི་སྐྱེ་དམན་ཞིག་འདུག་བ། ཅིག་གདོང་པ་སྙིང་རྗེ་མོ་འདྲ་ཅིག་ཅིང་ཅིང་ལི་ཟེར་ག་རེ་ཟེར། དཀོན་མཆོག་འདི་འདྲའི་སྐད་ཆ་སྡུག་ཅག་འདི་འདྲ་བཤད་ཀྱི་འདུག་གནས་སུམ། ཡག་ཐག་ཆོད་ལན་ཅིག་བརྒྱབ་བཞག་ཡོད། ཡང་ཊུ་ཝི་ཊར་ནང་ལོགས་ལ་ཡིག་ཚིག་དེ་ཚད་ཁོ་ཚད་ར་ཞིག་འདུག་ལི་མིཊ། ཞེ་དྲག་ཞེ་དྲག་བྲིས་ཡ་མི་འདུག་ཨ་ནི་ཁོ་གཅིག་བཏང་གཉིས་བཏང་དེ་འདྲས་བྱེད་ཀྱི་ཡོད། ས་མི་ར་ཁཱན་འདྲ་བོ་བྱས་ན་ཨི་མེལ་བཏང་ཡིན། ཁྱེད་རང་བོད་ཐོག་ལ་རྒྱབ་སྐྱོར་བྱས་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གྱིས་བྱས། དུ་ཨི་མེལ་འདི་འདྲ་བཏང་ཡོད། སྤྱིར་བཏང་ཊུ་ཝི་ཊར་ནང་ལ་ཞེ་དྲག་ད་ལྟ་འཛུལ་གྱི་མེད། ད་ཡིན་ག་ལེ་ག་ལེ་འཛུལ་དགོས་ས་རེད་མ་གཏོགས། ད་མི་སྤྱི་པའི་གི་མི་ལངས་དུས་ཊུ་ཝི་ཊར་རེད། ཨིན་སི་ཊ་གྷ་རམ་རེད། ག་བ་ག་བ་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་ག་ནང་བཞིན་མི་མང་གིས་དེའི་ཐོག་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ཨ་ནི་ད་ང་རང་ཚོ་བོད་པ་ནང་ལ་ཡང་དེ་འདྲའི་མཚན་སྨད་ཞུ་མཁན་མང་རུ་མང་རུ་འགྲོ་འདུག་དེ་ཚོ་ལ་ཡང་ཚེ་བརྟན་ལགས་གལ་སྲིད་ང་ཚོའི་སྤྱི་འཐུས་ལ་འཁོད་པ་ཡིན་ན། ཡང་འཆར་གཞི་ག་འདྲའི་འདྲ་བོ་ཅིག་དང་སི་ཊེན་ཌི་ག་འདྲའི་འདྲ་བོ་ཅིག་ལེན་རྩིས་ཡོད། དེ་ཚོ་ང་ཚོ་ ད་ང་རང་གི་སྒེར་གྱི་སི་ཊེན་ཌི་དེ་ག་རེ་ཡིན་ཞུས་ན། དབྱེ་བ་ཕྱེ་གི་ཡོད། ང་རང་ཚོ་བོད་པའི་གི་འདི་བྱེད་ཡ་ཅིག་ཡོད་རེད་བ། སྐྱོན་བརྗོད་བྱེད་ཡ་ཅིག་ང་རང་ཚོ་གཞུང་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཡ་དེ་ཚོ་དང་། ཕྱིའི་མི་གི་སྐྱོན་བརྗོད་བྱེད་ཡ་དེ་བར་ལ་ང་དབྱེ་བ་ཅིག་ཕྱེ་གི་ཡོད། དབྱེ་བ་དེ་ག་རེ་ཟེར་ན། ང་རང་ཚོ་གི་བོད་པའི་མི་རིགས་ཀྱི་སྐྱོན་བརྗོད་བྱེད་ཡ་དེ་དེ་འདྲ་གི་མ་རེད། ག་རེ་བྱས་ནས་ཞུས་ན། ང་རང་ཚོ་ནང་མི་གཅིག་གིས་སྤུ་གུ་གཅིག་གི་ཕ་མ་ལ་རླུང་ལངས་བྱས་སྐྱོན་བརྗོད་བྱས་པ་དང་། ད་ནང་བཞིན་གྱི་སྤུ་གུ་དེ་ཡང་པག་ལ་འཁྲབ་ཅིག་མགོ་མ་ཚོས་པ་བྱས། སོ་སོའི་ནང་མི་གི་སྤུན་ཀྱག་ཕ་མ་ལ་ཅིག་སྐྱོན་བརྗོད་བྱེད་ཡ་དང་དཀའ་ངལ་འཕྲད་ཡ་དེ་འདི་འདྲའི་འདྲ་བོ་ཅིག་ཐོག་ནས་དཔེ་བཞག་ན། ང་རང་ཚོ་བོད་པའི་གི་ད་འོ་དེ་འདྲ་བོ་ནང་མི་འདྲ་བོ་དཔེ་བཞག་ན་འདི་རེད། བྱས་ཙང་ང་རང་ཚོ་བོད་པའི་གི་སྐྱོན་བརྗོད་བྱེད་ཡ་དེ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཡ་དེ་ཏོག་ཙམ་ང་རང་ཚོའི་ནང་མི་ནང་ལོགས་ནས་སྐྱོན་བརྗོད་བྱེད་ཀྱི་འདུག་དེ་གཞི་ལ་བཞག་བྱས་ང་ཚོ་གི་དགོངས་པ་ཆེན་པོ་བཞེས་བྱས་ཁོང་ཚོ་ལ་སློབ་སྟོན་བྱེད་ཡ་རེད། སོ་སོའི་ནས་བོད་རིགས་སྤུན་ཟླ་ཡིན་པ་ཆ་ནས་འབྲེལ་བ་བྱེད་བྱས། ཁྱེད་རང་འདི་འདྲའི་ལམ་ཁ་ནོར་འཁྱོག་ལ་འགྲོ་གི་འདུག་ད། ཁྱེད་རང་འདི་འདྲ་བྱས་ན་འགྲིག་གི་མ་རེད་ད། དེ་ང་ཚོ་ལ་གནོད་ཀྱི་ཡོད་རེད། འཐབ་རྩོད་ལ་གནོད་ཀྱི་ཡོད་རེད། དབུ་ཁྲིད་ལ་གནོད་ཀྱི་ཡོད་རེད། གཞུང་ལ་གནོད་ཀྱི་ཡོད་རེད་ཅེས་ང་ཚོ་ཡང་ནས་ཡང་ནས་ཡང་ནས་ཁོང་ཚོ་ལ་གསལ་བཤད་བྱེད་ཡ་ད། མཉམ་པོ་ཁྲིད་མཉམ་པོ་ཚུར་ཁྲིད་ཐུབ་ཡ་ལ་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། གངས་ཅན་པ་རེད། ཁོང་ཚོ་ཡིན་ན་བཙན་བྱོལ་ལ་བྱེད་ད་བཙན་བྱོལ་བ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ཕྱི་ལོགས་མིས་སྐྱོན་བརྗོད་བྱེད་ཡ་དེ་དེ་ལོགས་ཀ་རེད། འདི་ལ་ང་ཚོ་གི་ག་རེ་ཡིན་ནའི་ད་ཕྱི་ལོགས་ཕྱི་གི་མི་རེད། འདི་ལ་གདོང་ལེན་བྱེད་དགོས་ཀྱི་རེད། དེ་ཚོར་ག་རེ་ཡིན་ནའི་ལན་འདེབས་གསལ་པོ་སྤྲད་དགོས་ཀྱི་རེད། ཁོང་ཚོ་ལ་གནས་ཚུལ་དེ་ཚོ་ཆ་ཚང་བ་ཡག་པོ་ཅིག་སྤྲད་དགོས་པ་དེ་གལ་ཆེན་པོ་རེད། ང་རང་ཚོ་ནང་ལོགས་མི་གིས་སྐྱོན་བརྗོད་བྱས་དེ་ལ་དཔེ་འདྲ་འདྲ་ཞེ་པོ་ཅིག་ང་རང་འདྲ་བོ་ཅིག་དེ་འདྲའི་དང་པོ་བརྩི་གི་མེད། ཚར་གཅིག་གཉིས་གསུམ་བཞི་ལྔ་ང་ཚོ་གི་དཀའ་ལས་རྒྱག་དགོས་རེད། ཁོང་ཚོ་ལ་གསལ་བཤད་བྱེད་ཡ་ད། ད་དེ་འདྲའི་མང་པོ་ཅིག་རྗེས་ལ་དེ་ནི་ཁྱོན་ནས་ཉན་ཡ་མེད་པ་དང་ཁྱོན་ནས་ཡོང་ཡ་མེད་པ་ཅིག་ཡིན་ན། དེ་ནི་ཕྱི་ལོགས་མི་དང་གཅིག་པ་གཅིག་རྐྱང་རེད། འོ་དེ་ཞུ་ཡ་ཡིན། ལགས་སེ། ཨ་ནི་ད་ལྟ་ང་ཚོ་བོད་མི་སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་རིག་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲའི་ད་མང་པོ་ཆགས། མང་པོ་མང་པོ་འགྲོ་ད་མང་རུ་འགྲོ་གི་འདུག་ཚེ་བརྟན་ལགས། ད་ཚེ་བརྟན་ལགས་གལ་སྲིད་སྤྱི་འཐུས་ལ་འཁོད་པ་ཡིན་ན་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཆེད་དུ་ཅིག་ལམ་ཁ་གསར་པ་འདྲ་བོ་དང་ཐབས་ཤེས་གསར་པ་འདྲ་བོ་དང་དེ་འདྲ་ཅིག་ཡོད་ན་ག་འདྲ་འདྲ་བོ་ཡིན་ན། ད་འདིའི་ཐོག་ལ་ཁ་སང་སྔོན་མ་ནས་བསམ་བློ་ཞེ་པོ་བཏང་ཡིན་པ། ང་ཚོ་ཆོལ་ཁ་གི་འཐེན་འཁྱེར་འདྲ་བོ་དེ་ཚོ་ད་ག་རེ་བྱས་ནས་ཡོང་གི་ཡོད་རེད་བསམ་བསྡད་ཀྱི་འདུག་བསམ་བློ་བཏང་ད། དང་བླངས་དཔྱ་ཁྲལ་ནང་ལོགས་ལ་ང་ཚོ་གི་ད་ཕ་ཡུལ་ཟེར་ཞིག་བྲིས་ཡ་ཞིག་འདུག་བ། དངོས་གནས་བྱས་ན་ང་ཚོ་རྒྱ་གར་སྐྱེས་རྒྱུ་ཁྱེད་རང་འདྲ་བོ་ཅིག་ཁྱེད་རང་ཕ་ཡུལ་ག་བ་ནས་ཡིན་ཟེར་ན་ཁྱེད་རང་ག་རེ་ལབ་ཀྱི་རེད། རེད་རེད། བོད་རེད་ཟེར་གྱི་རེད་བ། ང་བོད་ནས་ཡིན། ད་ནང་བཞིན་ང་རྒྱ་གར་སྐྱེས་རྒྱུ་རེད། ངའི་ཕ་ཡུལ་ག་བ་རེད་ལབ་ནས་སྐད་ཆ་དྲིས་ན་བོད་རེད་ཟེར་གྱི་རེད་བ་དང་པོ། ད་ཡང་བོད་སླེབས་རྒྱུ་མི་དེ་ཚོ་ལ་སྐད་ཆ་ཏོག་ཙམ་ལོགས་ཀ་རེད་ད། ཕ་ཡུལ་ག་བ་ཡིན་ཟེར་དེ་ཡང་སོ་སོའི་གི་ས་གནས་ཆུང་ཆུང་འདི་ག་བ་སོ་སོའི་ཕ་མ་འདི་ཚོ་ག་བ་སྐྱེས་ཡིན་ན། དཔེར་ན་ཆ་བཞག་ན་ཁམས་ནས་ཡིན་ཟེར། ཨ་མདོ་ནས་ཡིན་ཟེར། དབུས་གཙང་ནས་ཡིན་ཟེར་ཕ་ཡུལ་འདི་ཟེར་གྱི་འདུག་བ། ཨིན་ཇིའི་ཐོག་ལ་ཨ་ནི་Where is your fatherland? What's your fatherland? འདྲ་བོ་ལབ་ན། དཔེར་ན་ཆ་ཨ་རི་འདྲ་བོ་ཡིན་ན་ཨ་མེ་རི་ཁ་ལབ་ཀྱི་རེད་མ་གཏོགས་ངའི་གི་ཕ་དར་ལེན་ཌི་ཝར་མོན་ཊི་ཡིན་ལབ་ཀྱི་མ་རེད་བ། ངའི་གི་ཕ་དར་ལེན་ཌི་ནིའུ་ཡོག་ཡིན་ཞེས་ཟེར་གྱི་མ་རེད་བ། ཕ་དར་ལེན་ཌི་ག་དུས་ཡིན་ནའི་ཁོ་ཆེ་འདི་ལ་བསམ་བློ་བཏང་དགོས་རེད། ཕ་དར་ལེན་ཌི་ཟེར་དུས་རྒྱལ་ཁབ་འདི་ལ། འདི་ནང་ལོགས་ལ་ཨ་ནི་ས་གནས་སི་ཊེ་ཊི་ཝར་མོན་ཊི་ནིའུ་ཡོག་ལ་སོགས་པ་ཡོད་རེད་བ། དེ་ནང་བཞིན་གྱི་ད་ད་ལྟ་ཆོལ་ཁ་གསུམ་འདི་སི་ཊེ་ཊི་འདྲ་བོ་རེད། ཁོ་ས་ཆ་གཅིག་གི་མིང་རེད་བ། སི་ཊེ་ཊི་རེད། ད་འདི་ལ་ང་ཚོ་གི་ཞེན་ཁོག་ཞེ་པོ་ཅིག་ཁུར་ནས། སོ་སོའི་རྒྱལ་ཁབ་ཕ་ཡུལ་བོད་འདི་ལས་ཆེ་ཅིག་ཞེན་ཁོག་འདི་འདྲའི་ཁུར་མཁན་བསམ་བློ་ཆུང་ཆུང་བཏང་བསྡད་མཁན་ཁྲོན་པའི་ནང་ལོགས་སྦལ་པ་ནང་བཞིན་བསམ་བློ་བཏང་བསྡད་མཁན་འདི་འདྲའི་རེ་རེ་གཉིས་རེ་ཡོང་གི་འདུག་བ། འདི་ཚོ་བསམ་བློ་རྒྱ་ཆེ་བ་བཏང་དགོས་རེད་བ། ང་ཚོ་འཚོ་བའི་ནང་གི་ཅིག་གི་ད་སེམས་ཅན་འདྲ་བོ་མ་སོང་ན་དེ་འདྲའི་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་དགོས་རེད་བསམ་གི་འདུག་བྱས་ཙང་དང་བླངས་དཔྱ་ཁྲལ་འདི་ལ་འགྱུར་བ་འདྲ་བཏང་ཡ་མེད་འགྲོ་བསམ་གི་འདུག་ད་ནང་བཞིན་ད་འོས་བསྡུ་གི་ད་ལྟ་འོས་ཤོག་ཅིག་ཡོད་རེད་བ། ཤོག་གུ། ཤོག་གུ་དེ་ནང་ལོགས་ལ་ཡང་ང་ཚོ་གི་མིང་དང་ད་འོས་མི་དེ་རྒྱག་དགོས་དུས་ཡང་འདི་ལ་འོས་མི་དེ་ལ་ཕ་ཡུལ་ལབ་ནི་ཡོད་རེད། ད་ཡང་ཕ་ཡུལ་ནང་ལ་ཡང་ག་རེ་བྲིས་དགོས་རེད། ད་ང་འདྲ་བོ་བྱས་ན་ད་གོང་ཇོ་ལ་བྲིས་དགོས་རེད། དེ་ཁྱོན་ནས་དེ་བྲིས་དུས་བདེ་བོ་ཁྱོན་ནས་མི་འདུག་ཕ་ཡུལ་ཟེར་དུས་ཕ་དར་ལེན་ཌི་ཟེར་གི་རེད། ཕ་དར་ལེན་ཌི་ཟེར་དུས་བོད་བྲིས་དགོས་ར། དེ་བཞིན་ངས་ཁ་སང་རྩེད་མོ་རྩེ་ནས་ངས་གི་དེ་ངོ་དེབ་ནང་ལོགས་བརྙན་ཐུང་བཟོས་ཡོད། བརྙན་ཐུང་ནང་ལ་ངས་རྐང་བཙུགས་ནས་ཀྱག་ཀྱག་བྱས་ནས་ཊི་བེཊ་བྲིས་ཡོད། ཕ་ཡུལ་ཊི་བེཊ། ཨ་ནི་གོང་མ་གོང་ཇོ་ལ་བྲིས་བཞག་ཡོད། འདི་མི་མང་གི་བསམ་བློ་ནང་སླེབས་དགོས་པར་བསམ་གི་འདུག་བྱས་ཙང་ང་ཚོ་ད་ཨ་ལི་ངས་ཆོལ་ཁའི་དཀའ་ངལ་འདི་མེད་པ་བཟོ་དགོས་ཀྱི་ཡོད་ན། ང་ཚོ་གི་དང་བླངས་དཔྱ་ཁྲལ་དང་ག་རེ་ནི་ཡིག་ཆ་བོད་གཞུང་གི་ཡིག་ཆ་ག་རེ་ན་འདི་གི་ནང་ལོགས་ལ་ཕ་ཡུལ་ཟེར་ཡ་འདི་བོད་བཟོ། དེ་ནི་ས་གནས་འདྲ་བོ་ཅིག་སི་ཊེ་ཊི་འདྲ་བོ་ཅིག་ཨ་ནི་ཆོལ་ཁ་གསུམ་or province ཟེར་ན་རེད། དེ་ཚོ་ཨ་ནི་ཆོལ་ཁ་གསུམ་འདྲ་བོ་ཅིག་བཟོ་ཐུབ་ན། དེ་ནི་ང་ཚོ་ཆོལ་ཁའི་གི་པོ་རོབ་ལེམ་དཀའ་ངལ་འདི་ཉུང་རུ་འགྲོ་གི་མེད་འགྲོ་བསམ་གི་འདུག་སྤྱིར་བཏང་ད་དེ་ཆོལ་ཁ་དཀའ་ངལ་ང་རང་སོ་སོ་སེམས་པ་ནང་ལོགས་ཀྱི་དཀའ་ངལ་བཟོས་སྡོད་དགོས་རེད་མ་གཏོགས། དངོས་གནས་བྱས་ན་ཡིག་ཆ་གི་བཟོས་དགོས་མ་རེད་པ། ད་ཡིན་ནའི་ག་རེ་སྐབས་རེ་སྐབས་རེ་ཡིག་ཆ་གི་བརྒྱུད་ནས་ཌོ་ཀུ་མེན་ཊི་གི་བརྒྱུད་ནས་ང་ཚོ་ལ་ཡང་སེམས་ནང་ལོགས་ལ་ ཏོག་ཙམ་ཡང་ཁོ་གནོན་ཤུགས་འདི་འདྲ་སླེབས་ཀྱི་འདུག་བྱས་ཙང་འདི་འདྲ་དྲན་གྱི་འདུག་ད་ཡང་འདི་འགྱུར་བ་བཏང་ན་ད་ད་ལྟ་ཆོལ་ཁ་གི་སྤྱི་འཐུས་30་འདི་ཡང་ག་འདྲས་ཅིག་མིང་བཏགས་དགོས་ཟེར་ཡང་འདི་ལ་ཐབས་ལམ་འགྲོ་འཚོལ་དགོས་པ་ལམ་ཁ་འཚོལ་དགོས་ད་འདི་གནས་ཚུལ་ལོགས་ཀ་རེད། བྱས་ཙང་ད་འོ་འདི་འདྲ་འདྲ་པོ་ཅིག་ཡིན། ཨ་ནི་ཚེ་བརྟན་ལགས་འདི་རྗེས་ལ་ད་ང་ཚོ་འདིར་བཞག་ད་ལྟ་ང་ཚོ་ནིའུ་ཡོག་ནང་ལ་ད་ལོ་འགྲོ་ཆ་བཞག་ན་འདི་རྙོག་དྲ་ཆེ་ཆུང་འགྲོ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཚོགས་པ་ཁག་ནང་ད་ཚོགས་པ་མང་པོ་ཅིག་ཡོད་རེད་བ། ཨ་ནི་འདི་ལ་ད་ལོ་འགྲོ་ཅིག་རྙོག་དྲ་དེ་འདྲ་བྱུང་རེད། འདི་ལ་སྤྱི་འཐུས་ལྷན་ཁང་ནས་གཟིགས་ཞིབ་ག་འདྲ་འགྲོ་ཅིག་གནང་ཡོད་རེད། ཨ་ནི་གལ་སྲིད་ཚེ་བརྟན་ལགས་སྤྱི་འཐུས་ཡིན་པ་ཡིན་ན་ག་འདྲ་འགྲོ་ཅིག་སྟངས་འཛིན་ག་འདྲ་འགྲོ་ཅིག་བྱེད་ས་རེད་འདི་ལ། ད་དེ་བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ལྷན་ཚོགས་ཡིན་ན་རེད། ས་གནས་གཞོན་ནུ་ཡིན་ན་རེད། ས་གནས་བུད་མེད་ལྷན་ཚོགས་ཡིན་ན་རེད། སྐྱིད་སྡུག་ཁག་གི་རྙོག་དྲ་ག་རེ་ཡོད་ན། དང་པོ་རྙོག་དྲ་འདི་སེལ་ཐབས་འདི་ས་གནས་ད་ག་རང་གི་རྙོག་དྲ་ཡོང་ས་གི་ཚོགས་པ་གི་འདི་གི་དཀའ་ངལ་སེལ་དགོས་བསམ་གྱི་འདུག་དཀའ་ངལ་སེལ་སྟངས་འདི་སྒྲིག་གཞི་གཞིར་བཟུང་ཚོགས་པ་རེ་རེ་སྒྲིག་གཞི་ཡོད་རེད། བྱས་ཙང་སྒྲིག་གཞི་གཞིར་བཟུང་གི་ས་གནས་རང་གི་དཀའ་ངལ་དང་པོ་འདི་རྒྱུན་ལས་ཚོ་དང་ཚོགས་མི་ཚོ་གི་སེལ་ཐུབ་པ་བྱེད་ཡ་རེད། གལ་སྲིད་འདི་དཀའ་ངལ་འདི་སེལ་མ་ཐུབ་ན། དེ་ནི་ས་གནས་འདི་གི་དབུས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ས་གནས་བུད་མེད་ལྷན་ཚོགས་ཀྱི་དབུས་འདི་རྡ་རམ་ས་ལ་ལ་ཡོད་རེད་པ། དབུས་བུད་མེད་ལྷན་ཚོགས། འདི་སྐད་བཏང་བྱས་གདན་འདྲེན་ཞུས་བྱས་འདི་མཉམ་པོ་ལ་ནི་དཀའ་ངལ་འདི་སེལ་དགོས་པ་ལམ་ཁ་གཉིས་པ་འདི། ད་འདི་དཀའ་ངལ་འདི་སེལ་མ་ཐུབ་ན། ད་ལྟ་ས་གནས་ནིའུ་ཡོག་འདྲ་བོ་ཅིག་ཆ་བཞག་ན་འདི་གི་ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ། ང་རང་ཚོའི་ད་བོད་རིགས་སྤྱི་མཐུན་ཚོགས་པ། ད་སྐྱིད་སྡུག་དང་གཞུང་འབྲེལ་མེད་པའི་ཚོགས་པ་ཚང་མའི་གི་རྩི་ས་འདི་ད་ཨ་མ་འདྲ་བོ་འདི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ས་གནས་ག་བ་ལ་ཡོད་ནའི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཆགས་བསྡད་ཡོད་རེད། འདི་ལ་ཞུས་བྱས་དཀའ་ངལ་སེལ་ཐབས་བྱེད་དགོས་པ་རེད། གལ་སྲིད་འདི་དཀའ་ངལ་སེལ་མ་ཐུབ་ན་དེ་ནི་ཡ་དོན་གཅོད་རེད། དོན་གཅོད་ནི་ཡ་འགྲོ་ས་མང་པོ་རེད། དེ་ནས་དོན་གཅོད་གླགས་མ་འཁེལ་ན་དེ་ནས་སྤྱི་འཐུས་ལྷན་ཁང་རེད། བཀའ་ཤག་རེད། མཐའ་མ་མཐའ་མ་འདི་ག་བར་བབས་ས་ག་བ་རེད། དེ་ནས་ཁྲིམས་ཁང་འགྲོ་ཡ་རེད། ཁྲིམས་ཁང་ཐག་བཅད་ཡ་རེད་ཞུ་ཡ་ཡིན། བྱས་ཙང་ད་ལྟ་སྤྱི་འཐུས་ལྷན་ཁང་གིས་འདི་ཚོར་དོ་སྣང་བྱས་བྱས་ས་གནས་བུད་མེད་ལྷན་ཚོགས་ཡིན་ནའི་རེད། གཞོན་ནུ་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་ཚོགས་པ་གཅིག་ལ་དཀའ་ངལ་ག་རེ་འཕྲད་ནས་ཁོ་རང་དུས་ཚོད་དེ་སླེབས་སོང་ན་གོམ་པ་གཅིག་གཉིས་སྤོ་བྱས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་གོམ་པ་དེ་སྤོ་བྱས་འདི་ཚོ་གི་གླགས་མ་འཁེལ་ནས་སླེབས་སོང་ན་ཨ་ནི་གཞི་ནས་སྤྱི་འཐུས་ལྷན་ཁང་གིས་འདི་ཐོག་ལ་ལག་པ་འཆང་ཡས་དང་བསམ་བློ་བཏང་དགོས་ཡ་ཆགས་ཀྱི་རེད། ལམ་སྟོན་གནང་ཡ་རེད། དེ་ཚོ་གནང་དགོས་ཀྱི་བསམ་གྱི་འདུག་སྤྱི་འཐུས་ལྷན་ཁང་གིས་ཐག་བཅད་ཐུབ་ཡ་དེ་ཡོད་མ་རེད། ཚོགས་པའི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཐག་བཅད་ཡ་དེ་ཡང་ན་ས་གནས་ཁོ་རང་རྙོག་དྲ་ཡོང་ས་དེ་སེལ་དགོས་ཀྱི་རེད། ཡང་ན་ས་གནས་དེ་གི་དབུས་དེ་སེལ་དགོས་ཀྱི་རེད། དེ་མ་བྱུང་ན་མཐའ་མ་མཐའ་མ་གི་དཀའ་ངལ་སེལ་ཐབས་དེ་ཁྲིམས་ཐོག་ནས་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱེད་དགོས་ཀྱི་རེད་བསམ་གྱི་ཡོད། ལགས་སེ། ཨ་ནི་ད་ལྟ་ཆ་ལ་ང་ཚོ་བྱང་ཨ་རི་ལ་ད་ལྟ་North America འདི་གང་ཚང་ལ་ང་ཚོ་རྐུབ་བཀྱག་ཐོབ་ཐང་གཉིས་མ་ཞིག་རག་གོ་མ་ར། ཨ་ནི་ད་མི་ལངས་མཁན་ཚེ་བརྟན་ལགས་ལབ་པ་ནང་བཞིན་ང་ཚོ་11་འདུག་བསམ། ད་ལྟ་13་དེ་འདྲ་ཡོད་རེད། ཨ་ནི་དེ་ལ་མི་མང་ཡིན་ན་ཡིན་སྔས་མ་རྩིས་གཞི་མང་རུ་མང་རུ་འགྲོ་གོ་རེད། ད་ལྟ་ཆ་ལ་ང་ཚོ་ཕལ་ཆེར་མི་མང་སྟོང་ཕྲག་30་བརྒལ་འགྲོ་གི་འདུག་ལབ་གོ་རེད། ཨ་ནི་རྐུབ་བཀྱག་གཉིས་ད་ག་རང་གི་འགྲིག་གི་ཡོད་ན་གི་རྐུབ་བཀྱག་དེ་གི་གྲངས་ཚད་དེ་ཡང་འགྱུར་བ་བཏང་ཡ་གི་དུས་ཚོད་འདྲ་ཞིག་སླེབས་ཀྱི་ཡོད་ན། འདི་དང་མཉམ་དུ་ད་ལྟ་ང་ཚོ་འོས་བསྡུ་གི་ཅིག་འོས་བསྡུ་འགྲོ་སྟངས་འདི་འདྲ་ཆ་བཞག་ན་ང་ཚོ་North America དང་དེ་ཚོ་ལ་ང་ཚོ་ཅིག་ཆོལ་ཁ་ཆོས་ལུགས་མེད་པ་ཐོག་ནས་འོས་བླུག་དགོས་རེད། འདི་ཡང་ཕ་གི་ང་ཚོ་རྒྱ་བལ་འབྲུག་གསུམ་ལ་ཡང་ཆོལ་ཁ་ཆོས་ལུགས་སྒང་ལ་བེད་བྱས་ནས་འོས་བླུག་བསྡད་ཡོད་རེད། འདི་གཉིས་དེ་ཡང་ཅིག་ག་ལབ་རེད། དེ་ལ་ཨེ་འདི་ཆོལ་ཁ་ཆོས་ལུགས་མེད་པའི་ཐོག་ནས་འགྲོ་ན་unity དང་དེ་འདྲ་ཡག་ག་ཡོང་གི་ཡོད་ན་ག་འདྲའི་འགྲོ་ཅིག་ཡིན་ན་དེ་ཚོ་དེ་སྒང་ལ་ཅིག་བསམ་ཚུལ་ཅིག་ཟེར་དེ་ལ། དང་པོ་ཉིད་ལ་དེ་བྱང་ཨ་རིའི་ནང་ལོགས་ལ་དཔེ་ཆ་བཞག་ན་སྤྱི་འཐུས་ད་13 14 15་མང་རུ་མང་རུ་མང་རུ་འགྲོ་གི་འདུག་ད་རུང་གཅིག་གཉིས་ཅིག་གསལ་བསྒྲགས་བྱེད་ཡ་ལྷག་བསྡད་ཡོད་རེད། དེ་ཚོ་བྱས་སོང་ན་དཔེ་མང་རུ་འགྲོ་གི་འདུག་འདི་དགའ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་ང་རང་ཚོ་བོད་མི་རིགས་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བསམ་གི་འདུག་ག་རེ་བྱས་ནས་ཟེར་ན་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ང་བྱེད་ཀྱི་ངེད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡིན། བོད་རྒྱལ་ཁབ་མི་རིགས་ཆེད་དུ་ལ་ལས་འཆར་འདི་འདི་ཡོད་འདི་འདི་བྱེད་ཀྱི་ཡིན་ཞེས་ཁས་ལེན་བྱས་ཐོན་ཡོང་དགོས་རེད། འདི་ཚོ་ཧ་ལས་པའི་གི་ཡག་པོ་རེད། སོ་སོ་ཡིན་ན་དགའ་པོ་ཡོད་ཞེས་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་ད་ལྟ་བྱང་ཨ་རི་གི་སྤྱི་འཐུས་ཡིན་ན་རེད། ཡུ་རོབ་ཡིན་ན་རེད། ག་བ་ལ་སྤྱི་འཐུས་ལངས་མཁན་ཚོ་འདི་ནང་ལ་གཞོན་སྐྱེས་ནས་མང་པོ་ཐོན་ཡོང་གི་འདུག་ཚང་མ་ལོ་ལ་ང་རང་གི་ངོས་ནས་ད་ནང་བཞིན་གྱི་སྤྱི་འཐུས་བྱང་ཨ་རི་སྤྱི་འཐུས་ཀྱི་འོས་མི་གི་ངོས་ནས་འཚམས་འདྲི་ཞུ་གི་ཡོད། ཚང་མ་ལོ་ལ་good luck བྱས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་བྱས། དེ་ནས་འཆམ་མཐུན་གནང་རོགས་གནང་ཞེས་དང་པོ་འདི་ཞུ་ཡ་ཡིན། གཉིས་པ་འདི། ཏན་ཏན་རེད། བྱང་ཨ་རི་སྤྱི་འཐུས། བྱང་ཨ་རི་ནང་ལོགས་སྤྱི་འཐུས་སིཊ་གཉིས་མ་ཞིག་ཡོད་མ་རེད། སིཊ་གཉིས་མ་གཏོགས་མེད་པ་སོང་ཙང་ད་ལྟ་བར་དུ་ང་ཚོ་གི་དེ་འདྲ་བྱང་ཨ་རི་བུ་ལ་མི་ཁ་ཤས་སྤྱི་འཐུས་ད་ལྟ་སུ་རེད་སུ་རེད་ངོ་ཤེས་ཀྱི་ཡོད་མ་རེད། སྐད་ཆ་དྲིས་ན་མིང་ཡག་པོ་ཤེས་ཀྱི་ཡོད་མ་རེད། བྱས་ཙང་འདི་ཚོ་མ་ཤེས་པའི་རྒྱུ་མཚན་ག་རེ་ལབ་ན་བྱང་ཨ་རི་ས་ཆ་དེ་ཆེ་དྲགས། མི་གཉིས་མ་གཏོགས་མེད་བྱས། འདི་གི་ག་བ་ག་སར་སྙོབ་ཀྱི་ཡོད་མ་རེད། ལས་འགུལ་སྤེལ་ཐུབ་པའི་དཀའ་ལས་ཁག་པོ་ཞིག་ཆགས་བསྡད་པ་རེད། དཔལ་འབྱོར་གྱི་ད་ལྟ་སྤྱི་འཐུས་ལྷན་ཁང་ནས་རྒྱབ་སྐྱོར་ཡོད་མ་རེད། འདི་ཚོ་ཐོག་ལ་ཚང་མས་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་རྒྱ་ཆེན་པོ། བྱང་ཨ་རི་ཟེར་དུས་འདི་གམ་རྒྱ་ཆེན་པོ་ཡོད་དུས་ད་ད་ལྟའི་ལྷོ་བྱང་ཨ་རི་ཟེར་གྱི་ཡོད་རེད་ད། སྤྱི་འཐུས་ལྷན་ཁང་གིས་ལྷོ་བྱང་South America་ཡ་བཅུག་བཞག་པ་རེད། South North America་ཟེར་དགོས་པ་རེད། South America་ནང་ལ་སྤྱིར་བཏང་ད་ལྟ་མི་ཁ་སང་ངེད་ཀྱིས་ཨི་མེལ་བཏང་སྐད་ཆ་དྲིས་དུས། དེ་ག་ལ་མི་ལྔ་དང་11་བར་ལ་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་ད་ཡིན་པ་ཡིན་ན་ཡང་ང་ཚོ་མིང་དེ་འཁོད་དུས་དཔེ་ཆེན་པོ་རེད་བ། རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས། མི་གཉིས་མ་གཏོགས་མེད་ན་ག་འདྲས་གླགས་འཁེལ་གྱི་རེད། ང་ཚོའི་ཆབ་སྲིད་དེ་གོ་རྟོགས་དང་ནུས་པ་དེ་ག་འདྲས་ཡ་ཆེ་རུ་བཏང་ཐུབ་ཀྱི་རེད། རྒྱ་གར་ནང་ལོགས་ལ་མི་འབོར་ད་ཧ་ལམ་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་ཡོད་རེད། རྒྱ་གར་དེ་བརྩིས་ན་ང་ཚོ་འདི་ཨ་རི་དེ་དཔེ་མི་སྲིད་ཆེན་པོ་རེད་བ། རྒྱ་གར་ནང་ལོགས་ས་30། ཆོལ་ཁའི་གི་ད་ལྟ་སྤྱི་འཐུས་30་ཐམ་པ་ཡོད་རེད། དེ་ག་ལ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ག་ཚོད་10་ཡོད་རེད་བ། དཔེ་མང་པོ་ཡོད་རེད། ད་ང་ཚོ་བྱང་ཨ་རི་ནང་ལ་གཉིས་མ་གཏོགས་ཡོད་མ་རེད། བསམ་བློ་ཞིག་བཏང་དགོས་ཀྱི་རེད་བ། ལས་འགུལ་སྤེལ་གྱི་ཐོག་བསམ་བློ་བཏང་ཡིན་ན་རེད། ད་ག་ནང་བཞིན་གྱི་མི་འབོར་ཆ་ནས་བསམ་བློ་བཏང་ཡིན་ན་རེད། བྱང་ཨ་རི་སྤྱི་འཐུས་དེ་ད་རེས་ང་གཉིས་ནས་ང་འདྲ་བོ་ཅིག་ཡིན་ན་ལྔ་བཟོ་ཡ་ཡིན་ཅེས་ཞུ་ཡ་ཡིན། ལྔ་བཟོ་ཐུབ་པ་གི་ད་ཐབས་ཤེས་དེ་བྱེད་ཀྱི་ཡིན། བཟོ་ཡ་གི་འགྲོ་སྟངས་འདི་ཡང་ཁོ་རང་ཡོད་རེད་བ། ཡ་ཁྲིམས་འཆར་བཏོན་དགོས་ཀྱི་ཡོད་རེད། སྤྱི་འཐུས་གཞན་པ་ང་ཚོ་གྲོས་ཚོགས་ནང་ལོགས་ཁྲིམས་འཆར་བཏོན་བྱས་རྒྱབ་སྐྱོར་ཐོབ་དགོས་ཀྱི་རེད། ཡིན་ནའི་འདི་ལ་གནོན་ཤུགས་འདི་སྤྲད་ཐུབ་ཡ་གི་ཐབས་ལམ་ཡོད་རེད་ཞེས་ཞུ་ཡ་ཡིན། གནོན་ཤུགས་སྤྲད་ཐུབ་པ་བྱེད་ཀྱི་ཡིན། སྤྱི་འཐུས་ལོ་ལྔ་ནང་ལོགས་ལ་སྤྱི་འཐུས་ལྔ་བཟོ་ཐུབ་པ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ལྔ་དེ་ཡང་ག་དུས་ངས་ལབ་ཀྱི་ཡོད། Even number་དེ་ཡོད་རེད་བ། གཉིས་བཞི་ལབ་དེ་ཡག་པོ་མི་འདུག་ང་ཚོར་དགོས་ན་གསུམ་དགོས་ཀྱི་འདུག་ཡང་ན་ལྔ་དགོས་ཀྱི་འདུག་ཡག་ཤོས་དེ་ལྔ་རེད་ཤག་རྒྱུ་མཚན་ག་རེ་ཟེར་ན། སྤྱི་འཐུས་རྣམ་པ་ལྔ་བཞི་ཡོད་ན། དཔེར་ན་ཆ་ད་ལྟ་གཉིས་ཡོད་རེད་བ། གཉིས་དེ་ཁོ་རང་ཚོའི་བར་ལ་ལས་འགུལ་སྤེལ་ཡག་གི་གྲོས་བསྡུར་ཅིག་བྱེད་དགོས་དགོས་ན། སྤྱི་འཐུས་གཅིག་གི་སྐད་ཆ་དེ་ངོས་ལེན་ཡོད་པ་ཅིག་སྤྱི་འཐུས་གཅིག་གི་གྲོས་བསྡུར་ངོས་ལེན་མེད་ན། དེ་ནི་དེ་ལ་འགག་ཚར། ལས་འགུལ་སྤེལ་ཡག་ཡོད་མ་རེད། བྱས་ཙང་སྤྱི་འཐུས་ལྔ་ཡིན་ན་མང་མོས་བྱེད། གསུམ་གྱི་རྒྱབ་སྐྱོར་ཡོད་ན་ཁོ་ལས་འགུལ་སྤེལ་ཡག་ཐག་བཅད་འགྲོ་གི་རེད་བ། བྱས་ཙང་སྤྱི་འཐུས་ལྔ་ཐོག་ལ་འབད་བརྩོན་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནི། ལགས་སེ། དེ་ག་ལབ་རེད་ཚེ་དེ་ལ་ད་ང་ཚོ་བྱང་ཨ་དེ་ག་ལབ་རེད། བྱང་ཨ་རི་ལ་ད་ལྟ་ང་ཚོ་འོས་བླུག་ཡས་དེ་འོ་དེ་འདྲས་བྱས་ནས་ང་ཚོ་ཆོལ་ཁ་ཆོས་ལུགས་མེད་པའི་ཐོག་ནས་འོས་བླུག་བསྡད་རེད། ཨ་ནི་ཕར་ཕྱོགས་དེ་ཆོལ་ཁ་ཆོས་ལུགས་ཐོག་ནས་འོས་བླུག་གོ་ར། ད་ང་ཚོ་གི་ད་ལྟ་འོས་བླུག་སྟངས་དེ་བྱང་ཨ་རི་གི་སི་ཊལ་འགྲོ་སྒང་ལ་འགྲོ་ནས་ཕར་ཕྱོགས་དེ་ང་ཚོ་འགྱུར་བ་བཏང་བ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་ཡག་ག་ཡོང་གི་རེད་བསམ་གི་འདུག་ཡ། ག་འདྲས་འགྲོ་གི་ཡོད། ད་ལྟ་དེ་ཆོལ་ཁའི་གི་སྤྱི་འཐུས་ཡོད་རེད་བ། ཆོལ་ཁ་གསུམ་གྱི་སྤྱི་འཐུས་30་དེ། རྒྱ་གར་ནང་ལོགས་ལ་ང་ཚོ་མི་འབོར་དཔེ་འབུམ་གཅིག་དང་ལྷག་ཙམ་རེད། ངས་ག་རེ་བསམ་གྱི་འདུག་ན་གཙོ་ཆེ་ཤོས་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་30་དེ་བོད་ནང་ལོགས་ལ་ཆོལ་ཁ་གསུམ་མདོ་སྟོད་མདོ་སྨད་དབུས་གཙང་ནང་ལོགས་ལ་མདོ་སྟོད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ད་ལྟ་བོད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་མདོ་སྨད་སྤྱི་འཐུས་ཚོ་གིས་མདོ་སྨད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་རྒྱ་ནག་གཞུང་གིས་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་དབུས་གཙང་སྤྱི་འཐུས་ཚོ་བོད་ནང་ལོགས་ལ་དབུས་གཙང་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་དེ་ཚོ་གི་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཚོ་གིས་དེ་ཚོ་ཡ་ཉམས་ཞིབ་བྱས། དཀའ་ངལ་དེ་ཚོ་ཡ་རུག་རུག་བཟོ། དཀའ་ངལ་གྱི་སེལ་ཐབས་དེ་ཐབས་ལམ་འཚོལ། གྲོས་ཚོགས་ནང་ལོགས་ལ་ལས་འཆར་འདི་སྤེལ་དགོས་འདུག་ཕ་གི་སྤེལ་དགོས་འདུག་བོད་ནང་ལོགས་འདི་འདྲ་འདི་འདྲ་ཡོང་གི་འདུག་འདི་གཞི་བཟུང་གིས་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཅེས་ཆོལ་ཁ་གསུམ་གྱི་བཙུགས་པའི་རྒྱུ་མཚན་གཙོ་བོ་འདི་རེད་བསམ་གྱི་འདུག་ང་རང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་རེད། བོད་གཞུང་གི། ལགས་སེ། དེ་དང་ད་འདི་ཡིན་དུས་ད་ལྟ་ཆོལ་ཁ་གསུམ་འདི་སྤྱི་འཐུས་འདི་མེད་པ་བཟོ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད། དེ་ནི་དུས་ཆེ་དཀའ་ལས་ཁག་པོ་བསམ་གྱི་འདུག་མེད་པ་བཟོ་ཡ། ཡིན་ནའི་ད་འདི་མ་བཟོ་ན་ཡག་ཤོས་རེད། ང་འདྲ་བོ་བྱས་ན་ད་ལྟ་རང་འཇགས་བཞག་བྱས་ཁོང་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་ཚོ་གི་ལས་ཀ་ག་རེ་བྱས་ནས་བོད་ནང་ལོགས་ལ་ཡོད་པའི་གི་ས་གནས་ཁག་མདོ་སྟོད་མདོ་སྨད་དབུས་གཙང་བསམ་བློ་བཏང་བྱས་ ལས་ཀ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལམ་ཁ་འདི་གལ་ཆེ་ཤོས་འདི་རེད། ད་གཙོ་བོ་ཆེ་ཤོས་འདི་རྙོག་དྲ་ཡོང་སྟངས་འདི་ཕ་གིའི་གི་ཆོལ་ཁ་གི་སྤྱི་འཐུས་ཡོད་པ་ཞབས་སྟེགས་ཡོད་པ་དེ་མ་རེད། རྙོག་དྲ་ཡོང་ཡ་དེ་ཕ་གིའི་ཆོལ་ཁའི་ནང་ལོགས་ལ་མི་ག་འདྲས་ཅིག་ཡོང་གི་འདུག་མི་མང་གིས་བདམས་བཞག་པའི་མི་དེ་མི་མང་གིས་ཡག་པོ་ཅིག་བདམས་དགོས་ཀྱི་ཡོད་རེད། བྱས་ཙང་མི་མང་གིས་དེ་གི་སྤྱི་འཐུས་དེ་གི་དཀའ་ངལ་བཟོ་གི་ཡོད་རེད། སྒེར་དེ་གི། བྱས་ཙང་དེ་ཞབས་སྟེགས་དེ་གི་དཀའ་ངལ་བཟོ་གི་ཡོད་རེད་བསམ་གི་ངས་བསམ་གི་མེད། བྱས་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཧ་ལས་པའི་ཆེན་པོ་བཞེས་བྱས། ཆོལ་ཁ་གི་འདུག་ཆོལ་ཁ་གསུམ་ལ་དབྱེ་བ་བཅད་བྱས་སྤྱི་འཐུས་བདམས་ཡས་དང་དེ་འདྲས་ཀྱི་སྒྲོམ་གཞི་ཅིག་བཟོ་གནང་རེད། འདི་ཧ་ལས་པའི་གི་རླབས་ཆེན་རེད། བྱས་ཙང་ང་ཚོ་གི་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནང་ལོགས་ལ་ཆོལ་ཁའི་སྤྱི་འཐུས་དེ་ཚོ་གཙོ་ཆེ་ཤོས་དེ་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཐོག་ནས་བསམ་བློ་བཏང་དགོས་པ་རེད། བོད་ནང་ལོགས་ལ། ད་ཡིན་མིན་ནས་ཆོལ་ཁ་གི་བར་དབྱེ་བ་བཅད་བཞག་དུས། ཆོལ་ཁའི་མདོ་སྟོད་ཆོལ་ཁ་དེ་ཚོ་སྤྱི་འཐུས་དེ་ཚོ་མདོ་སྟོད་ཁམས་ནང་ལོགས་ལ་བོད་ཁམས་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ཡར་རྒྱས་ག་རེ་ག་རེ་གཏང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་སེམས་པ་ལ་བཞག་བྱས་ཉམས་ཞིབ་བྱས་བྱས་བཙན་བྱོལ་ནང་ལོགས་ལ་ང་ཚོ་གི་ཞུ་གཏུག་བྱེད་ཡ་རེད། ང་རང་ཚོ་ག་རེ་བྱས་ནས་འདུག་བྱེད་ཡ་བསམ་གྱི་འདུག་གཅིག་དེ་ནི་བཙན་བྱོལ་ནང་ལོགས་ལ་མི་མང་ཚོ་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད་བ། ལམ་ཁ་ལས་ཀ་འདི་གཉིས་རེད། བྱས་ཙང་ང་འདྲ་བོ་བྱས་ན་ཆོལ་ཁ་གི་སྤྱི་འཐུས་ཉུང་རུ་བཏང་དགོས་ཟེར་ཡ་དེ་ལ། སྤྱི་འཐུས་གང་མང་ཉུང་རུ་བཏང་ན་འདི་ལ་ང་ངོས་ལེན་ཁྱོན་ནས་མེད་ཞུ་ཡ་ཡིན། སྤྱི་འཐུས་མང་རུ་བཏང་དགོས་ཀྱི་འདུག་ང་ཚོ་ལས་ཀ་བྱེད་ཡ་མི་མང་རུ་དགོས་ཀྱི་འདུག་གང་ཅིའི་ཐོག་ལ་ནས་ང་ཚོ་མི་མང་རུ་དགོས་ཡ་མ་གཏོགས་ཉུང་རུ་བཏང་ན་ཨ་ནི་ང་ཚོའི་ལས་ཀ་དེ་ལ་དཀའ་ངལ་འཕྲད། ལས་ཀ་བྱེད་མཁན་མ་རག་བྱས་དཀའ་ངལ་གཅིག་འཕྲད་ས་རེད། འོ་དེ་ཞུ་འདོད་བྱུང་སོང་། མ་རེད། ཨ་ནི་ཚེ་བརྟན་ལགས་འདི་ནེག་སི་དྲི་བ་འདི་ང་ཚོ་འདིར་བཞག་ད་ད་ལམ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། ཨ་ནི་འདི་འདྲས་བྱས་འདུག་ཚེ་བརྟན་ལགས་བོད་པ་ཞིག་ཡིན་པའི་ཆ་ནས་ང་ཚོ་ལ་ཨ་ནི་སྲིད་སྐྱོང་ག་འདྲས་འདྲ་ཞིག་དགོས་རེད་བསམ་གྱི་འདུག་སྲིད་སྐྱོང་ཟེར་དུས་ཁ་སང་སྔོན་མ་ནས་ངས་ད་ལྟ་ང་རང་གི་རྒྱབ་སྐྱོར་བྱེད་ས་ཡིན་ན་རེད། ངས་དེ་ཞུ་བསྡད་ཀྱི་ཡོད། ད་མིང་མ་བཏོན་ནས་ད་གང་བྱས་སྲིད་སྐྱོང་ག་འདྲ་འདྲ་ཅིག་སླེབས་སོང་ན་རེད། ཕེབས་སོང་ན་དང་ཤོས་ཁོ་རང་དང་པོ་ནས་ནི་དང་ཤོས་དེ་བོད་རྒྱལ་ཁབ་ད་སློབ་སྦྱོང་འདྲ་བོ་ད་འདི་ཚོ་ད་ཤེས་ཡོན་འདི་ཚོ་ཆ་རྐྱེན་གཅིག་རེད། དགོས་ཀྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་དེ་བོད་རྒྱལ་ཁབ་ཐོག་ལ་བསམ་བློ་བཏང་ཤེས་ཡིན་ཅིག་རྒྱལ་ཁབ་ཟེར་དུས་བོད་ཀྱི་པོ་ལི་ཊི་ཀལ་ད་ལྟ་སི་ཊེ་ཊ་སི་ལེན་ཌི་གི་ས་ཆ་གི་རྒྱལ་ཁབ་འདི་ཟེར་གྱི་ཡོད། བྱས་ཙང་འདིའི་ཐོག་ལ་བསམ་བློ་བཏང་ཤེས་མཁན་ཅིག་འདིའི་ཐོག་ལ་འཐབ་རྩོད་བྱེད་ཐུབ་མཁན་ཅིག་དང་ཤོས་ནང་དང་ཤོས། གཉིས་པ་འདི་བོད་མི་རིགས། བོད་མི་རིགས་ཀྱི་བདེ་སྡུག་དང་འདི་ཚོའི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། བོད་ནང་ལོགས་གཙོ་ཆེ་ཤོས་འདི་རེད། ཨ་ནི་གསུམ་པ་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ད་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐུ་ལས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ད་ག་ནང་བཞིན་གྱི་ད་སོ་པ་དང་འདྲ་མི་འདྲ་སླེབས་ཀྱི་འདུག་དེ་ཚོའི་ཐོག་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་ཐོག་ལ་དགོངས་པ་ཡག་པོ་ཅིག་བཞེས་ཐུབ་མཁན་ཅིག་འདུག་ཟེར། ད་གཙོ་ཆེ་ཤོས་གསུམ་དེ་འདི་རེད། ཨ་ནི་དེ་ནས་བཞི་པ་དེ་ད་ལྟ་སྲིད་སྐྱོང་གི་ད་ཞབས་སྟེགས་འདི་ག་གམ་གལ་ཆེན་པོ་ཡིན་པའི་གཟི་བརྗིད་ཆེན་པོ། ལས་འགན་ག་གམ་ཆེན་པོ་ཡོད་མེད་ཀྱི་འདི་ཚོའི་ཐོག་ལ་བསམ་བཏང་དགོས་པ་རེད། དེ་ནས་ལྔ་པ་འདི་འཐབ་རྩོད་རེད། ད་ང་ཚོ་གི་ད་ལྟའི་གི་གོ་སྐབས། གོ་སྐབས་བཟང་པོ་འདི་རྒྱ་ནག་གཞུང་འདི་ལ་གདོང་ལེན་བྱེད་མཁན་རྒྱལ་ཁབ་མང་པོ་ཅིག་ཐོན་ཡོང་དུས་ང་ཚོའི་འཐབ་རྩོད་ལ་གོ་སྐབས་ཡག་པོ་ཅིག་ཡོད་དུས་འདི་ང་ཚོ་འཇུ་བཞིན་པ་དང་དཔེ་ནུས་པ་འདི་གོང་འཕེལ་བཏང་ཡ་འདི་ཐོག་འདི་རེད། ཁ་སང་ད་བདུན་ཞུས་རེད། ངས་ལྔ་འདི་ཞུས་བཞག་ན་བསམ་གྱི་འདུག་ཨ་ནི་ཚེ་བརྟན་ལགས་ད་ང་ཚོ་ག་ལབ་རེད། རང་བཙན་ཡོད་པའི་དམངས་གཙོ་རྒྱལ་ཁབ་ཅིག་གི་སྤྱི་འཐུས་དང་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་བོད་མི་རིགས་ཀྱི་སྤྱི་འཐུས་འདི་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་འདི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གཞན་དབང་གི་བར་ལ་རང་དབང་ཟེར་ཡ་ཅིག་ཚིག་འདི་གོ་ཡོད་ན། གཞན་དབང་གི་བར་ལ་རང་དབང་། དེ་ལ་དེ་གཞན་གྱི་གཞན་དག་ཅིག་གི་དབང་ཡོད་བར་ལ་རང་དབང་ཐོབ་བསྡད་པ། ང་ཚོ་བཙན་བྱོལ་ནང་ལོགས་ཀྱི་རང་དབང་ད་ལྟ་ཡོད་རེད་བ། འོ་དེ་ཡིན་ནའི་འདི་སྒང་ལ་ཡར་གཞན་དབང་ཅིག་ཡོད་རེད་ད། རྒྱ་གར་གཞུང་ཡིན་ན་རེད། ཨ་རི་གཞུང་ཡིན་ན་རེད། འདི་ཡོད་དུས་ང་ཚོ་ལ་ཁོ་འདི་ལ་ཚད་ཅིག་ཡོད་རེད། ལི་མིཊ་ཅིག་ང་ཚོ་ག་རེ་བྱས་ནས་སྤྱི་འཐུས་ཡིན་བསམ་ནས་རེད། ག་རེ་བྱས་ནས་ཚད་ཅིག་ཡོད་རེད། བྱས་ཙང་འདི་ཚད་འདི་མི་མང་གིས་ཧ་གོ་བ་གནང་དགོས་ཀྱི་རེད། ད་ནང་བཞིན་ང་ཚོ་སྤྱི་འཐུས་ཚོ་ཡིན་ན་གཞུང་ཡིན་ན་རེད། ང་རང་ཚོ་བཙན་བྱོལ་བོད་གཞུང་འདི་ཡག་པོ་ཅིག་ཧ་གོ་གི་ཡོད་ཙང་ད་ལྟ་དབུ་མའི་ལམ་ལ་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདི་རེད་བ། བྱས་ཙང་རྒྱལ་ཁབ་ནང་གཞུང་ནང་ལོགས་གཞུང་དང་གཞུང་འབྲེལ་བ་བཟོ་དགོས་པ་བཟོ་ཡ་ལ་རང་བཙན་ལ་ནི་ཁུ་དེ་ན་ཡོང་གི་ཡོད་མ་རེད་བ། བྱས་ཙང་གཞུང་གི་འབྲེལ་བ་བྱེད་དུས་ནི་གཞུང་དང་གཞུང་འབྲེལ་བ་བྱེད་དུས་དབུ་མའི་ལམ་སྒང་ཕེབས་དགོས་པ་རེད། ཁོ་རང་ཐབས་ལམ་ཅིག་རེད། སྲིད་ཇུས་ཅིག་རེད། ཡིན་ནའི་ད་རང་བཙན་འདི་རྩོད་དེ་ཉིད་དེ་རང་བཙན་ངེས་པར་དུ་རྩོད་དགོས་པ་རེད། གལ་ཆེན་པོ་ཞེ་དྲག་རེད། རང་བཙན་ལ་ཕན་ཐོགས་ཀྱི་རེད། དབུ་མའི་ལམ་ལ་ཕན་ཐོགས་ཀྱི་རེད། བྱས་ཙང་རང་བཙན་གྱི་རྒྱལ་ཁབ་ཅིག་གི་སྤྱི་འཐུས་ད་ལྟ་རྣམ་པ་ཚོ་གཟིགས་དང་། ད་ལྟ་དེ་ཨ་རི་ནང་ལོགས་ལ་ཀོང་རེས་འདུག་བ། ཀོང་རེས་ནང་ལོགས་ལ་ཀོང་རེས་མེམ་བར་སི་སེ་ནེ་ཊི་དང་ཧའུ་སི་ཡོད་རེད། ག་གམ་ཅིག་ནུས་པ་ཆེན་པོ་འདུག་ད་བིལ་ཌིང་གཅིག་པོ་ཅིག་ལ་རྣམ་པ་ཚོ་གཟིགས་དང་། ཕ་གིའི་ཝ་ཤིང་ཊོན་ཌི་སི་ལ་རྡོ་ཁོ་རང་གིས་ཡར་བསླངས་བཞག་པའི་བིལ་ཌིང་དེ་འདྲའི་རྫིག་པོ་དེ་འདྲ། འདི་ནང་ལོགས་ལ་ཁོ་རང་ཚོ་ལུང་པ་གཅིག་པོ་ཅིག་མིན་པར་རྒྱལ་ཁབ་གཞན་དག་གི་དཀའ་ངལ་སེལ་ཡག་གི་སྲིད་ཇུས་དང་དེ་འདྲའི་རྒྱབ་སྐྱོར་གྱི་གྲོས་འཆར་གྲོས་ཆོད་བཞག་གི་ཡོད་རེད། ཧ་ལས་པའི་གི་དེ་གཟི་བརྗིད་ག་འདྲ་འདུག་ག་པར་འགྲོ་ནས་སོ་སོའི་གི་རྒྱལ་ཁབ་ཀྱི་རྒྱལ་དར་འདི་ཚོ་གཞུང་གི་དེ་ཨ་རི་གི་རྒྱལ་དར་འདི་ཚོ་སྲིད་སྐྱོང་ཡིན་ན་རེད། ད་ལྟ་ཨ་རི་གི་སྲིད་འཛིན་ཡིན་ན་རེད། ད་ནང་བཞིན་གྱི་རྒྱལ་ཁབ་གཞན་དག་གི་སྲིད་འཛིན་སྲིད་སྐྱོང་སྲིད་བློན་པ་རའིམ་མི་ནི་སི་ཊར་སུ་འདྲ་ཕེབས་སོང་ན་རྒྱལ་དར་འདི་བླངས་བྱས་བྱེད་ཀྱི་རེད་བ། ངོས་ལེན་ཞུ་གི་རེད། ཚོགས་འདུ་ཚོགས་གི་རེད། ང་རང་ཚོ་བཙན་བྱོལ་ནང་གི་སྤྱི་འཐུས་དང་སྲིད་སྐྱོང་ཡིན་ན་རེད། ག་པར་ཕེབས་ནས་རྒྱལ་ཁབ་གཞན་དག་གི་དཔོན་པོ་རྙིང་པ་མཇལ་འཕྲད་གནང་དུས་ཡོད་མ་རེད། རྒྱལ་དར་དེ་ཚོ་བོད་ཀྱི་རྒྱལ་དར་བཞག་ཡ་ད་འདི་ལུགས་སྲོལ་ཡོད་མ་རེད། བཞག་གི་མ་རེད་བ། ག་རེ་བྱས་ཙང་བོད་འདི་ཁོང་ཚོས་ཀྱི་ད་ལྟ་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་ནག་གི་ཆ་ཤས་ཡིན་ཟེར་གྱི་ཡོད་རེད། བྱས་ཙང་ཁྱད་པར་འདི་འདྲ་ཡོད་རེད། ད་ཁྱད་པར་ག་རེ། གཞན་དབང་གི་བར་ལ་རང་དབང་ཟེར་འདི་རེད། ང་ཚོ་གི་ད་ཁྱད་པར་སྤྱི་འཐུས་རྒྱལ་ཁབ་རང་བཙན་ཡོད་པའི་སྤྱི་འཐུས་དང་རང་བཙན་མེད་པའི་གི་སྤྱི་འཐུས་ང་ཚོ་བོད་པ་ཚོ། ལགས་སེ། ཨ་ནི་ཚེ་བརྟན་ལགས་ད་དེ་ནེག་སི་ཊི་དྲི་བ་དེ་འདི་རེད་ཤག་ཁྱེད་རང་གི་བསམ་ཚུལ་ལ་སྤྱི་འཐུས་ལྷན་ཁང་གི་ལས་འགན་ནང་ནས་ལས་འགན་གལ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ཟེར། སྤྱི་འཐུས་ལྷན་ཁང་གི་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ཁྲིམས་འཆར་འདི་ཚོ་ད་ལྟ་བཅའ་ཁྲིམས་འདི་གའི་བསྐྱར་བཅོས་བྱེད་དགོས་ཡ། བཅའ་ཁྲིམས་ནང་ལོགས་ལ་ཁ་གསལ་པོ་མེད་པའི་གི་ད་བཅའ་ཁྲིམས་ཡོང་གི་ཡོད་རེད་པ། དེ་ཚོ་ཨ་ནི་ཡང་བསྐྱར་དུ་བསྐྱར་དུ་དུས་ནས་དུས་སུ་གྲོས་ཚོགས་འཚོགས་པའི་སྐབས་ལ་བཅའ་ཁྲིམས་དེ་ཚོ་བསྐྱར་བཅོས་བྱེད་དགོས་ཡ། ག་རེ་བྱས་ཟེར་ན་དུས་ཚོད་ཅིག་རང་འཇགས་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་2019་དེ་བསྡད་ཀྱི་མ་རེད་པ། 2019་ནས་2020་ལ་འགྲོ་གི་རེད། དུས་ཚོད་ལ་དཔག་པའི་གི་མི་གི་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་དེ་ཚོ་དང་གཞུང་གི་འགྲོ་སྟངས། མི་མང་གི་འགྲོ་སྟངས། འཚོ་བ་གི་གནས་སྟངས། གང་ཅིའི་ཐོག་ལ་ཡིན་ན་ཁོར་ཡུག་གི་གནས་སྟངས་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་བའི་གཞི་བཟུང་གིས་བཅའ་ཁྲིམས་འདི་ཚོ་ནང་ལ་འགྱུར་བ་གཏང་དགོས་པ་རེད། དེ་ཚོ་བཅའ་ཁྲིམས་འགྱུར་བ་གཏང་དགོས་ཡ་གི་དེ་ཚོ་བསམ་བློ་འདི་ཚོ་སླེབས་དགོས་ཀྱི་རེད་སྔོན་ནས། བྱས་ཙང་གཙོ་ཆེ་ཤོས་དེ་ཁྲིམས་འཆར་དེ་ཚོ་དེ་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གི་དེ་ཚོའི་ཐོག་ལ་བསམ་བློ་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་དེ་འཛིན་སྐྱོང་རེད། ད་ལྟ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཚོའི་ཐོག་ལ་དེ་ནས་ཉམས་ཞིབ་བྱེད་ཡ། དེ་ནས་གྲོས་ཚོགས་ནང་ལོགས་ལ་དྲི་བ་བཏང་ཡ། ད་ག་ནང་བཞིན་གྱི་རྒྱུན་གྲོན་འགྲོ་སོང་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། བཙན་བྱོལ་བོད་གཞུང་གི་འགྲོ་སོང་དེ་ཚོ་ལོ་རེ་ལོ་རེ་སྔོན་རྩིས་འགྲོ་སོང་དེ་གའི་ཨ་ནི་གཏན་འབེབས་བྱེད་ཡ། འོ་དེ་ཚོ་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་ཚོ་ཆགས་དགོས་པ་སྤྱི་བཏང་ད་སྤྱི་འཐུས་ཀྱི། ད་ཡིན་པ་ཡིན་ནའི་རེད། སྤྱི་འཐུས་ལངས་ཡས་ཁ་ཤས་ཀྱིས་ང་ཚོ་བཀའ་ཤག་གི་ལས་ཀ་ག་རེ་བྱེད་ཀྱི་འདུག་འདི་དཀྲུགས་བསྡད་ཡ་ད་དེ་འདྲའི་འདྲ་བོ་བཤད་ཀྱི་འདུག་བ། འདི་འདྲ་བཤད་བསྡད་ན་ཨ་ནི་ད་ལྟ་རྙོག་དྲ་ཆགས་བསྡད་ཡ་དེ་ཚོ་འདི་འདྲ་ཡོང་གི་རེད་བསམ་གྱི་འདུག་སྤྱི་འཐུས་ཡིན་པ་ཡིན་ནའི་རེད། དཔེ་མི་སྲིད་སོ་སོའི་ལག་པ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་ལག་པ་ལ་དབང་ཆ་ག་རེ་སླེབས་དགོས་པ་རེད། བོད་གཞུང་གི་སྤྱི་འཐུས་ཡིན་ཟེར་དུས། འདི་དབང་ཆ་དང་འདི་གི་ཐོབ་ཐང་དང་འདི་གི་རང་དབང་དང་འདི་འགན་དེ་བཟུང་པའི་ཐོག་ནས། དེ་ནི་རྒྱལ་ཁབ་གཞན་པ་ནང་ལོགས་ལ་བོད་དོན་ཐོག་ལ་བོད་རྒྱལ་ཁབ་དང་མི་རིགས་འཐབ་རྩོད་དོན་དག་ལ་བྱང་ཨ་རི་ཡིན་ན་རེད། ད་གང་ཅི་སྤྱི་འཐུས་རྣམ་པ་ཚོ་གིས་ཧ་ལས་པའི་གི་ལས་འགུལ་མང་པོ་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་འཐབ་རྩོད་ཀྱི་ལས་འགུལ་ང་ཚོ་སྐྱབས་བཅོལ་བ་ཡིན་དུས་བྱས་ཙང་གཙོ་བོ་ཆེ་ཤོས་ལས་འགུལ་གང་མང་མང་ཅིག་སྤེལ་དགོས་ཀྱི་འདུག་འཐབ་རྩོད་ཀྱི་དོན་དག་ལ་སྤྱི་འཐུས་ཡིན་ཟེར་ནས་རྐུབ་བཀྱག་སྒང་ལ་བསྡད་བྱས་ལོ་གཉིས་ཚོགས་འདུ་རྡ་རམ་ས་ལ་ཚོགས་འདུ་འགྲོ། མ་རེད་དགོངས་དག་ལོ་གཅིག་ནང་ལོགས་ལ་ཚར་གཉིས་རྡ་རམ་ས་ལ་ཚོགས་འདུ་འགྲོ། རྐུབ་བཀྱག་ཚ་པོ་བཟོས་ནས་བཞག་དེ་ནས་མིང་གཅིག་ཁུར་ནས་ལོ་ལྔ་དེ་འདྲས་སྐྱེལ་བསྡད་ན། དུས་ཚོད་འཕྲོ་བརླག་འགྲོ་བསྡད་ན་ཡོང་ཡ་ཡོད་མ་རེད། བྱས་ཙང་ད་སྤྱི་འཐུས་ཀྱི་ལས་འགན་འཐབ་རྩོད་ཀྱི་ལས་འགན་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནང་གི་སྤྱི་འཐུས་ལྷན་ཁང་གི་ལས་འགན་དེ་ཚོ་ཚང་མ་ དགོངས་པ་བཞེས་དགོས་རེད་བསམ་གྱི་ཡོད། ལགས་སེ། ཨ་ནི་ཚེ་བརྟན་ལགས་ད་གལ་སྲིད་དམིགས་བསལ་གྱི་ཚེ་བརྟན་ལགས་ལ་པ་ཝར་སྤྲད། དམིགས་བསལ་གྱི་སི་པེ་ཤལ་པ་ཝར་ཅིག་གལ་སྲིད་ཚེ་བརྟན་ལགས་ལ་ཕུལ་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་འགྱུར་བ་ག་རེ་བཏང་གི་ན་གཅིག་བཏང་ཆོག་གི་རེད་ལབ་ནས་ཚེ་བརྟན་ལགས་ལ་དེ་དམིགས་བསལ་གྱི་པ་ཝར་དེ་སྤྲད་པ་ཡིན་ན་ཨ་ནི་ག་རེ་འགྱུར་བ་བཏང་ས་རེད། བཙན་བྱོལ་བོད་གཞུང་ནང་ལོགས་ལ་འགྱུར་བ་ཨེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལའང་ག་རེ་འགྱུར་བ་བཏང་ན་ཡིན། ང་རང་ཚོ་བོད་མི་ད་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ནང་ལ་ག་རེ་འགྱུར་བ་བཏང་དགོས་བསམ་ན། ཚེ་བརྟན་ལགས་ལ་ད་སི་པེ་ཤལ་པ་ཝར་ཞིག་སྤྲད་ན་ག་རེ་འགྱུར་བ་བཏང་ས་རེད། ད་ཧ་གོ་བོད་ལ་རང་དབང་རང་བཙན་ཐོབ་ཡས་ཀྱི་ཨ་ནི་དེ་པ་ཝར་དེ་ནི་འགྲིག་ས་རེད། ཨ་ནི་ཚེ་བརྟན་ལགས་ད་སྤྱི་བཏང་ད་ལྟ་མི་མང་ནང་ལ་ད་ཆོས་ལུགས་ཀྱི་སྤྱི་འཐུས་དེ་དམིགས་བསལ་དགོས་ཀྱི་མི་འདུག་ལབ་ནས་བསམ་བློ་བཏང་མཁན་མང་པོ་འདུག་ར། ཨ་ནི་འདི་ལ་ཚེ་བརྟན་ལགས་བསམ་ཚུལ་ག་རེ་ཡོད། ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་ཟེར་མཁན་དེ་ཚོ་ལ་ང་རང་གིས་འདི་ལ་མོས་མཐུན་མེད་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་བཟོ་དགོས་ཡ་གི་རྒྱུ་མཚན་ཡོད་རེད། འདིར་དགོངས་པ་ཆེན་པོ་བཞེས་རེད། བྱས་ཙང་འདི་ཚོ་ཁ་ཅིག་གིས་ལབ་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་ཀྱི་རེད་ཟེར། ཡང་སོ་སོའི་སྒེར་གྱི་དོན་དག་འདྲ་བོ་ཅིག་སླེབས་ཡོང་དུས་ཡང་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་ན་འགྲིག་གི་འདུག་ཨ། ཡང་ཁ་ཤས་ལ་ཨོ་དེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད། ད་རང་བཙན་རྩོད་མཁན་ཚོས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཡོད་མ་རེད་ཟེར་ཡ་འདི་འདྲ་ཟེར་གི་འདུག་ཨ། ད་ཡང་སོ་སོ་སྒེར་སླེབས་དུས་ཡང་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་དགོས་ཀྱི་འདུག་ཟེར་ཡ་ལ་སོགས་པ་འདི་ཚོ་ཡང་ཁྱད་མཚར་ཅིག་ཆགས་བསྡད་ཀྱི་འདུག་ཨ། དབྱིན་ཇིའི་ཐོག་ལ་མ་སོང་ན་ཧི་པོ་ཀི་རི་སི། བྱས་ཙང་ཆོས་ལུགས་ཀྱི་སྤྱི་འཐུས་འདི་ངེས་པར་དུ་དགོས་ཀྱི་ཡོད་རེད། ང་རང་ཚོ་གི་ཆོས་སྲིད་ཟུང་འབྲེལ་གྱི་ད་ལྟ་ང་རང་ཚོ་གི་གཞུང་འདི་འདྲ་ཅིག་དམངས་གཙོ་གི་གཞུང་ཅིག་ཡིན་ཟེར་གྱི་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ད་བེ་ལེན་སི་བྱེད་ཡ་ཆེད་དུ་སྐབས་རེ་སྐབས་རེ་ང་ཚོ་གི་པོ་ལི་ཊིག་སི་ཌར་ཊི་པོ་ལི་ཊིག་སི་མང་པོ་བརྩད་སོང་ན། ཆོས་ལུགས་སྤྱི་འཐུས་འདི་གི་ད་ཆོས་བྱས་བྱས་ཅིག་བཟང་སྤྱོད་ཐོག་ལ་ད་ནང་བཞིན་གྱི་མི་མང་གི་ཁེ་ཕན་མི་མང་གི་ཕན་ཐོགས་ཆེད་དུ་ཅིག་ད་ཆོས་ལུགས་ཀྱི་སྤྱི་འཐུས་ཅིག་ཡིན་ཙང་ཡང་འདི་ཐོག་ལ་སྐབས་རེ་སྐབས་རེ་མ་ཡ་ཤུགས་ངར་བསྡད་ཡ་དེ་པོ་ལི་ཊིག་སི་སྡུག་ག་དེ་ངར་བསྡད་ཡ་དེ་ཡང་མ་བཅག་ཡ་ད་བེ་ལེན་སི་བྱེད་ཡ་ལ་དེ་ལས་ཕན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ནང་བཞིན་གྱི་ཆོས་ལུགས་སྤྱི་འཐུས་དེ་བོད་ནང་ལོགས་ལ། ད་ཆོས་ལུགས་ཁག་གི་དགོན་སྡེ་ཁག་ཡོད་རེད། ཨ་ནི་ད་ནང་བཞིན་ནང་ཆོས་འདི་ཚོ་གི་བསམ་བློ་བཏང་དགོས་ཀྱི་རེད་པ། ང་རང་ཚོ་བཙན་བྱོལ་རྒྱ་གར་གཅིག་པུ་ཅིག་མ་རེད། གཙོ་བོ་ཆེ་ཤོས་སྤྱི་འཐུས་ཆོལ་ཁ་དང་ཆོས་ལུགས་གཉིས་ཆ་བོད་ནང་ལོགས་ཀྱི་དཀའ་ངལ་སེལ་ཡ་དང་བོད་ནང་ལོགས་ལ་ཡར་རྒྱས་བཏང་ཐུབ་ཡ་གི་མི་མང་ཚོ་གི་སྤྱི་འཐུས་ཡག་པོ་ཞིག་གདམ་དགོས་ཡ་རྙོག་དྲ་སྤྱི་འཐུས་སྒེར་ནས་ཡོང་དགོས་རེད་ཞུ་ཡ་ཡིན། མི་མང་གི་གདམ་དུས་སྔོན་ནས་དང་པོ་ནས་སྤྱི་འཐུས་ཀྱི་འོས་མི་དེ་ཚོ་ཉམས་ཞིབ་ཡག་པོ་བྱས། མི་དེ་གིས་འདི་བླུག་ཕ་གི་བླུག་ཟེར་ཏེ་ཨོ་ང་ཚོ་ཆོལ་ཁ་གཅིག་པ་ཡིན་ཆོས་ལུགས་གཅིག་པ་ཡིན་ཟེར་ནས་འོས་དེ་མ་བླུག་པ་བྱས། མི་དེ་གིས་ལས་ཀ་ག་རེ་བྱས་ས་རེད། འདས་པའི་ལོ་རྒྱུས་ནང་ལོགས་ལས་ཀ་ག་རེ་བྱས་འདུག་ད་ལྟ་དང་མ་འོངས་པ་གི་ལས་འཆར་ག་རེ་འདུག་དེ་ཚོ་མི་མང་གི་གཙོ་ཆེ་ཤོས་ད་ལྟ་གོ་རྟོགས་ཧ་ལས་པའི་ཏོག་ཙམ་ཉུང་ཉུང་ར་ཅིག་མཐོང་གི་འདུག་ངེད་ཀྱི་སྔོན་མ་འོས་བསྡུ་གི་ཚོགས་མི་འོས་བསྡུ་ཚོགས་ཆུང་གི་ཚོགས་མི་བྱེད་པའི་སྐབས་ལ་འོས་བསྡུ་གྲངས་བཤེར་སྐབས་ལ་མི་མང་གི་གོ་རྟོགས་ག་རུམ་སུ་ཏོག་ཙམ་འདི་ནས་ཧ་གོ་གི་འདུག་འོས་ཤོག་ནང་ལོགས་ལ་འོས་ཤོག་མང་པོ་ཅིག་འཕྲོ་བརླག་འགྲོ་ཡ་དང་མིང་མ་ཤེས་ཡ་དང་ས་ཆ་ག་པར་བསྡད་ཀྱི་ཡོད་ཤེས་ཀྱི་ཡོད་མ་རེད། ས་ཆ་ག་པར་བསྡད་ཀྱི་ཡོད་མ་ཤེས་ན་དེ་ནས་མི་དེ་གི་ལས་འཆར་དང་འཆར་གཞི་འདི་ཚོ་ཧ་ཅང་ཅང་ག་པར་འདི་ལས་ལྷག་ག་པར་ཤེས་ཀྱི་རེད། ཁོ་ཚོས་ཤེས་ཀྱི་མེད་པའི་རྟགས་མཚན་སྟོན་གྱི་ཡོད་རེད། བྱས་ཙང་མི་མང་གི་གོ་རྟོགས་དེ་ཨ་ལ་ཉལ་དང་པོ་ང་ཚོ་གི་སྤེལ་དགོས་ཀྱི་འདུག་འོས་མི་ཚོ་གི་མི་མང་གོ་རྟོགས་དེ་སྤེལ། ད་ནང་བཞིན་གྱི་མི་མང་ཚོ་གོ་རྟོགས་དེ་སྤེལ་བའི་ཐོག་ནས་སྤྱི་འཐུས་ཡག་པོ་གདམ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཆོས་ལུགས་དང་ཆོལ་ཁ་གི་ཞབས་སྟེགས་དེ་གི་ཐོག་ནས་སྤྱི་འཐུས་ཞབས་སྟེགས་ཐོག་ནས་རྙོག་དྲ་ཡོང་གི་མ་རེད་བསམ་གྱི་འདུག་འདི་རྙོག་དྲ་ཡོང་ས་དེ་མི་སྒེར་གྱི་སྤྱི་འཐུས་ལངས་མཁན་མི་སྒེར་གྱི་ཐོག་ནས་བསམ་བློ་བཏང་སྟངས་ཐོག་ནས་ཡོང་གི་ཡོད་རེད་ཅེས་བསམ་གྱི་ཡོད། ལགས་སེ། ཨ་ནི་ཚེ་བརྟན་ལགས་ད་ནེག་སི་དྲི་བ་དེ་ཨིན་ཊ་རེ་སི་ཊིང་། སྤྱི་འཐུས་ཀྱི་མནའ་སྐྱེལ་དམ་བཅའ་གནང་དུས་ག་རེ་མནའ་སྐྱེལ་དགོས་རེད་ཟེར། ག་རེ་དམ་བཅའ་བཞག་དགོས་རེད་ལགས། ད་ག་རེ་དམ་བཅའ་བཞག་ག་ནི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡིན་གྱི་རེད་བསམ་གྱི་ཡོད། ངས་དེ་དམ་བཅའ་འདི་ད་ལྟ་ཧ་གོ་གི་མེད། དམ་བཅའ་ག་རེ་ཡིན་ནའི་ང་དེ་སྤྱི་འཐུས་ཀྱི་དམ་བཅའ་དེ་གལ་སྲིད་ཡར་ཕུལ་དགོས་ན་ཕུལ་ཆོག་ཆོག་ཡིན། སྤྱིར་བཏང་སྤྱི་འཐུས་ཀྱི་ ང་རང་འདྲ་བོ་ཅིག་ཡིན་ན་དམ་བཅའ་ཞིག་འཁྱེར་དགོས་མ་རེད་བསམ་གྱི་འདུག་སྤྱི་འཐུས་ལངས་ཚར་ན་སྤྱི་འཐུས་ཀྱི་འགན་དང་། ག་རེ་ག་རེ་བྱེད་དགོས་ཡོད་མེད། མི་གཅིག་ཡིན་པའི་ཆ་ནས་རེད། སྤྱི་འཐུས་གཅིག་ཡིན་པའི་ཆ་ནས་རེད། སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ག་རེ་བྱེད་དགོས་ཡོད་མེད་སོ་སོ་ཧ་གོ་དགོས་རེད་པ། ད་ཡིན་ནའི་ད་ལྟ་དམ་བཅའ་དེ་ཚོ་ད་མི་ཁ་ཤས་ཅིག་འདི་འདྲས་ཡོང་གི་ཡོད་རེད་པ། སྤྱི་འཐུས་མིང་ཁུར་བྱས་ཡོང་དུས་ཨ་ནི་འདྲ་མི་འདྲ་སིས་ཊེམ་ནང་ལོགས་རྙོག་དྲ་བཟོ་ཡ་ཡོང་དུས་དེ་ཚོ་གིས་ཨ་ནི་དམ་བཅའ་རྐང་བཙུགས་ནས་དམ་བཅའ་བཟོ་དགོས་ཡ་རྒྱུ་མཚན་འདི་འདྲས་རེད། བྱས་ཙང་ཨ་ནི་མ་འོངས་པ་དམ་བཅའ་འདི་མ་ཁུར་ན་འདི་འདྲས་ཁྱེད་རང་དམ་བཅའ་འདི་འགལ་སོང་ལབ་ནས་ཁོ་བཀར་ས་ཡོད་རེད་པ། ང་རང་འདྲ་བོ་བྱས་ན་ལས་ཀ་ག་རེ་བྱས་ནས་མི་གཅིག་ཡིན་པའི་ཆ་ནས་as a man དམ་བཅའ་ཕུལ་དགོས་མ་རེད་བསམ་གྱི་འདུག No need of any promises or pledge. A man's word is a man's word རེད། བྱས་ཙང་དེ་འདྲའི་བསམ་བློ་འཁོར་མཁན་ཅིག་ཡིན། ཨ་ནི་ཚེ་བརྟན་ལགས། ད་དེའི་རྗེས་དྲི་བ་དེ་འདི་རེད་ཤག་གལ་སྲིད་ཚེ་བརྟན་ལགས་བྱང་ཨ་རི་གི་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། ཨ་ནི་བྱང་ཨ་རི་གི་མི་མང་ཚོ་ཆེད་དུ་དམིགས་བསལ་ག་རེ་བྱེད་རྩིས་ཡོད། བྱང་ཨ་རི་གི་མི་མང་ཆེད་དུ་ལ་དེ་ལས་འགུལ་མང་པོ་ཅིག་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་ཐོག་ལ་ཡིན་ན་རེད། ད་ནང་བཞིན་གྱི་ཤེས་ཡོན་ཐོག་ལ་ཡིན་ན་རེད། ནང་སྲིད་ད་ང་རང་ཚོ་གི་བྱང་ཨ་རིའི་ནང་ལོགས་ལ་ད་དཔལ་འབྱོར་གྱི་ཐོག་ལ་རེད། དེ་ཨ་ནི་བདེ་སྲུང་གང་ཅིའི་ཐོག་ལ་ད་ལས་འགུལ་མང་པོ་ཅིག་ཡོད། གཙོ་ཆེ་ཤོས་དེ་ང་རང་ཚོ་བྱང་ཨ་རིའི་ནང་ལོགས་ལ་ད་ལྟ་ཞུ་གཏུག་མང་པོ་ཅིག་བྱེད་དགོས་ཡོད་རེད། Tibet Lobby དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་གིས་ད་ལྟ་ས་བསྒྲགས་ལམ་ཁ་ལ་ཐོན་བྱས་འཐབ་རྩོད་ཅིག་བྱས་ཡོད་རེད། ད་ནང་བཞིན་ང་ཚོ་ཞུ་གཏུག་བྱས་བྱས་ལས་ཁུངས་ནང་ལོགས་ལ་བཅར་བྱས། དེ་ནས་གྲོས་ཚོགས་འཐུས་མི་རེད། དེ་ནས་སྲིད་འཛིན་རེད། དེ་ཚོ་ཐུག་བྱས་ང་ཚོ་བྱེད་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་གིས་འདས་པའི་གི་ཞུ་གཏུག་མང་པོ་བྱས་པའི་གི་རྒྱུ་མཚན་ལ་བལྟས་བྱས་ད་ལྟ་ང་ཚོ་ཨ་རིའི་གི་བོད་དོན་ཐོག་ལ་འབྲེལ་མཐུད་པ་ཅིག United States Special Coordinator for Tibet ད་ལྟ་Robert Destro བསྐོས་སོང་བ། འདི་ཚོ་ང་ཚོ་ཞུ་གཏུག་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་རེད། བྱས་ཙང་ད་འདི་འདྲ་བོ་ཅིག་ད་བསྐོས་རེད། ད་མ་འོངས་པ་ཨ་རིའི་ནང་ལོགས་ལ་ང་ཚོ་གི་བོད་རང་བཙན་ཐོག་ལ་དཔེ་ད་ལྟ་དཀའ་ལས་ཁག་པོ་ཡོད་རེད། དབུ་མའི་ལམ་ཅིག་གི་ད་ལྟ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བ། ང་ཚོ་གི་འཐབ་རྩོད་བྱེད་ཡ་དེ། ད་ཡིན་པ་ཡིན་ན་ར་ཨ་རིའི་ནང་ལོགས་ཀྱི་སྲིད་ཇུས་One China Policy ཟེར་ཡ་དེ་དེ་ཚོ་ཨ་རི་གཞུང་གིས་ད་དེ་ཚོར་ངོས་ལེན་མ་བྱེད་ཡ། Tibet is a part of China ལབ་དེ་ཨ་རི་གི་སྲིད་ཇུས་རེད། བྱང་ཨ་རི་ཁེ་ན་ཌ་གི་ད་རང་རེད། འདི་ཚོའི་ནང་ལོགས་ལ་ང་ཚོ་གིས་མར་ག་ལེ་ག་ལེ་མར་རེ་རེ་བྱས་མར་མེད་པ་བཟོ་ཡ། དེ་ནི་བོད་འདི་ལོགས་ཀ་རེད། Occupied country རེད་ཟེར་ཡ་དེ་འདྲས་བྱས་ཡ་རེད། ད་འདི་ཚོ་ཆབ་སྲིད་ཀྱི་ལས་འགུལ་བྱང་ཨ་རིའི་ནང་ལོགས་ལ་བྱང་ཨ་རིའི་མི་མང་གཅིག་པོ་གི་ཆེད་དུ་མ་རེད། དེ་ང་རང་ཚོ་གི་ད་རྒྱལ་ཁབ་དང་མི་རིགས་ཆེད་དུ་ལ། ད་བྱང་ཨ་རིའི་ནང་ལོགས་ལ་ད་ལྟ་ཆུང་ཙག་ལ་ཆ་བཞག་ན་གཟའ་མཇུག་སློབ་གྲྭ་ཁ་ཤས་ཅིག་ཁག་11ལ་ས་གནས་ཁག་11གཟའ་མཇུག་སློབ་གྲྭ་མི་འདུག་ངས་དེ་འཆར་གཞི་ཅིག་ཡོད། དེའི་ནང་ལོགས་དང་པོ་ང་སྤྱི་འཐུས་ཆགས་སོང་ན། British Columbia, Vancouver Island, Canada གི་བོད་སྐད་ལ་མི་འབོར་མང་ཤོས་ཅིག་རེད་ཤག་མི་འབོར་450 500ལྷག་ཅིག་འདུག་དེ་ནང་ལོགས་ལ་ད་ལྟ་གཟའ་མཇུག་སློབ་གྲྭ་མི་འདུག་དེ་ཧ་ལས་པའི་གི་ཡ་མཚན་ཅིག་རེད་བསམ་གྱི་འདུག་ཨོ་འདི་ནང་ལོགས་ལ་གཟའ་མཇུག་སློབ་གྲྭ་ཅིག་བཙུགས་ཐུབ་ཡ། གཉིས་པ་དེ་ད་ལྟ་ང་བསྡད་ས་གི་དེ་ཝར་མོན་གྱི་འགྲམ་ལ་རེད། མོན་ཊི་རི་ཡལ་ལ་མི་100ལྷག་ཅིག་ཡོད་རེད། དེ་ལ་ཡང་གཟའ་མཇུག་སློབ་གྲྭ་མི་འདུག་རྒྱུ་མཚན་ག་རེ་ཡིན་ན་དེ་ཚོ་ལ་བཙུགས་ཐུབ་ཡ་གི་ཐབས་ཤེས་བྱེད། ཨ་རི་ནང་ལོགས་ལ་ད་ལྟ་ཨིན་ཌི་ཡ་ན་དང་འདི་གི་རྩ་དེ་མི་ཤི་གན་འདི་གཉིས་སི་ཊེ་ཊི་འགྲམ་འགྲམ་རེད་ཤག་ཨ་ནི་གཅིག་འདི་རྩ་བཅར་དུས་གཞན་དག་འདི་ལ་བཅར་བྱས་ནས་འགྲིག་གི་འདུག་བྱས་ཙང་འདི་གཉིས་འདི་ལ་ཡ་འདི་བྱེད་ཡ་ད་ལྟ་གཟའ་མཇུག་སློབ་གྲྭ་འདི་བཙུགས་ཐུབ་ཡ་གི་འབད་བརྩོན་བྱེད་ཡ་འདུག་བྱེད་ཀྱི་ཡིན། གཟའ་མཇུག་སློབ་གྲྭ་འདི་བྱེད། ད་ནི་ད་ལྟ་སྤྱི་ཁང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཝར་མོན་ལ་སྤྱི་ཁང་དཀའ་ངལ་འཕྲད་ཀྱི་ཡོད་རེད། སྤྱི་ཁང་གི་ཆེད་དུ་ལ་སྤྱི་ཁང་རག་ཡ། ད་ནང་བཞིན་གྱི་ད་ལྟ་ཨ་རིའི་ནང་ལོགས་ལ་ང་རང་ཚོ་གི་བོད་དོན་ཐོག་འཐབ་རྩོད་བྱེད་ཡ་གི་ཆེད་དུ་ལ་ང་རང་འདྲ་བོ་ཅིག་འཆར་གཞི་ད་ལྟ་མི་རེ་རེ་ནས་ཨ་སྒོར་1 1 སོ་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 ས་གནས་ལ་བབས་པའི་གི་ཁེ་ན་ཌ་ཡིན་ན་ཁེ་ན་ཌ་ཌོ་ལར་1། ཨ་རི་ཡིན་ན་ཨ་རི་ཌོ་ལར་1་འདུག་ཞལ་འདེབས་གནང་རོགས་གྱིས་བྱས། ད་སོ་སོ་འདྲ་བོ་ཅིག་གིས་དེ་འདྲའི་ལས་འགུལ་ཅིག་སྤེལ་བྱས། འཐབ་རྩོད་ཀྱི་དོན་དག་ལ་བྱང་ཨ་རིའི་སྤྱི་འཐུས་ཀྱི་དོན་དག་ལ་དེ་འདྲའི་ང་ལས་གཞི་དེ་འདྲའི་ཅིག་སྤྱི་འཐུས་ཆགས་པའི་སྐབས་ལ་བྱེད་ཡ་ཡིན་ཅེས་ཞུ་ཡ་ཡིན། ག་འདྲས་བྱེད་ཡ་ཡིན་པའི་དྲི་བ་བཏང་ན། དཔེར་ན་ཆ་བཞག་ན་མཚན་ཚོགས་ཚོགས་དགོས་རེད་པ། ནིའུ་ཡོག་འདྲ་བོ་ཅིག་ལ་ང་མཚན་ཚོགས་མང་པོ་ཞིག་ཚོགས་དགོས་རེད་པ། དེ་འདྲའི་ལ་བཅར་བྱས་སྒོ་ཕྱི་ལོགས་དེ་བ་ལ་སོ་སོའི་གི་རྒྱབ་སྐྱོར་བ་དང་དེ་འདྲའི་དང་བླངས་ཀྱི་ལས་ཀ་བྱེད་མཁན་ཡོད་ན་དེ་ཚོ་དང་སོ་སོ་མཉམ་པོ་བསྡད་བྱས་སྒོར་མོ་1 1་ཞལ་འདེབས་གནང་རོགས་གྱིས། ཨ་ནི་རྒྱུ་མཚན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་འདུག་བྱས་དཔལ་འབྱོར་ག་རེ་བསགས་ཐུབ་ཀྱི་རེད་བསམ་གྱི་འདུག་བསགས་ཐུབ་ན་བྱང་ཨ་རིའི་སྤྱི་འཐུས་སྐོར་སྐྱོད་འཚམས་གཟིགས་ལ་འགྲོ་ཡ་ཡིན་ན་རེད། བྱང་ཨ་རིའི་སྤྱི་འཐུས་དང་མི་མང་གི་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་ཅིག་སྤེལ་དགོས་ཟེར་ན། ནིའུ་ཡོག་ལ་ང་ཚོ་ལས་འགུལ་ཆེན་པོ་ཅིག་སྤེལ་དགོས་ཟེར་གི་ཟེར་སོང་ན། འདི་སྐབས་ལ་ཡང་བྱང་ཨ་རིའི་སྤྱི་འཐུས་ཀྱི་དེ་ནས་ཡང་ཁོ་དཔལ་འབྱོར་འགྲོ་སོང་ཡིན་ན་ག་རེ་བཏང་ཆོག་ཆོག་ད་ནང་བཞིན་གྱི་ལས་འགུལ་འདི་ཚགས་པར་ནང་ལོགས་ལ་ནིའུ་ཡོག་ཊའིམ་སི་དང་འདི་ནི་ཚགས་པར་གཞན་དག་ནང་ལོགས་ལ་སྤེལ་དགོས་ཟེར་ན་ཡང་འགྲོ་སོང་སྤྲད་ཆོག་ཆོག་འདི་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དཔལ་འབྱོར་གྱི་ལས་འགུལ་འདི་འདྲ་ཡིན། ཆབ་སྲིད་ཀྱི་ལས་འགུལ་གོང་དུ་ཞུས་པ་ནང་བཞིན་ཡིན། ད་ནང་བཞིན་གྱི་ད་ལྟ་ང་རང་ཚོ་བྱང་ཨ་རིའི་ནང་ལོགས་ལ་ནང་པའི་གི་ཆོས་ཚོགས་མང་པོ་ཞེ་པོ་ཅིག་འདུག་བ། ནང་པའི་ཆོས་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་བྱང་ཨ་རིའི་སྤྱི་འཐུས་ཚོ་གི་བཅར་གྱི་ཡོད་ཨ་ཡོད་ན་བསམ་གྱི་འདུག་གཅིག་གཉིས་ད་བཅར་གྱི་ཡོད་ཀྱི་རེད། ད་ང་ཚོ་དེ་ག་རེ་དྲན་གྱི་ལབ་ན་རེད་བ། ངེད་ཀྱི་ད་ལྟ་རྒྱ་གར་གྱི་ཆོས་ལུགས་ཀྱི་སྤྱི་འཐུས་ཡོད་རེད་བ། དེ་ཚོ་མཉམ་པོ་ལ་བཀའ་མོལ་ཞུས་བྱས་རེད་བ། འབྲེལ་བ་ཞུས་བྱས། ཆོས་ལུགས་ཀྱི་སྤྱི་འཐུས་ཚོ་དེ་སོ་སོ་བྱང་ཨ་རིའི་ནང་ལོགས་ཕེབས་བྱས། ཆོས་ལུགས་ཀྱི་ད་ལྟ་ད་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་ད་ལྟ་ཆོས་ཚོགས་མང་པོ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཆོས་ལུགས་ཁག་གི་སྤྱི་འཐུས་ཚོ་བཅར། འབྲེལ་བ་ཡག་པོ་ཅིག་བཟོ། འབྲེལ་བ་བཟོ་བྱས། བྱང་ཨ་རིའི་ནང་ལོགས་ལ་གཞོན་སྐྱེས་རེད། སྤུ་གུ་རེད། དེ་ནས་ལོ་རྒན་པ་ཚོ་ཡིན་ན་ར་ཁོ་ཚོ་ལ་ཕ་གིའི་ལོ་རེ་ལོ་རེ་ལ་དགོན་པའི་ནང་ལོགས་ལ་སྒོམ་རྒྱབ་ཡག་སེམས་པ་བཟང་པོ་བྱེད་ཡག་དེ་ནས་ག་རེ་གོ། དེ་ནས་སེམས་པ་ནང་ལོགས་ལ་ཞི་བདེ་བསྐྲུན་ཐུབ་ཡག་ནང་པའི་གི་ཆོས་ངོ་སྤྲོད་བྱེད་ཐུབ་ཡག་དེ་འདྲའི་གི་ལས་རིམ་ཅིག་ཆོས་ལུགས་སྤྱི་འཐུས་ཀྱི་དེ་ཕེབས་བྱས་འབྲེལ་བ་བཟོ་བྱས་དེ་འདྲའི་བྱས་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཆོས་ལུགས་སྤྱི་འཐུས་ཀྱི་རྗེས་ལ་བྱང་ཨ་རིའི་སྤྱི་འཐུས་བཅར་བྱས་ཆོས་ཚོགས་ཁག་དེ་ཚོ་ལ་བཅར་བྱས་ཡང་ལས་རིམ་དེ་འདྲའི་ཅིག་ཆོས་ཚོགས་ཁག་ལ་གནང་རོགས་གྱིས་བྱས། ཨོ་དེ་འདྲའི་ཅིག་གི་ད་ལྟ་ལས་འཆར་ནང་ལ་ཡོད། ད་ལྟ་མང་པོ་ཡོད། དེ་འདྲ་ཞུ་དགོས་ན། དེ་ནས་དེ་བྱང་ཨ་རིའི་ནང་ལོགས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་35ཡོད་རེད་ཟེར་གྱི་འདུག་ཁ་སང་ཉེ་ཆར་གྱི་བོད་གཞུང་གི་སྙན་ཐོ་དེ་ནང་ལོགས་ལ། ཆ་ཚང་ལ་སྐོར་ར་འགྲོ་ཡ་ཡིན། ལོ་དང་པོ་དང་གཉིས་པ་ལོ་ལྔ་ཡོད་རེད་བ། ལོ་ལྔའི་ནང་ལོགས་ལ་ལོ་དང་པོ་དང་གཉིས་པ་ཡོད་རེད་བ། དེའི་ནང་ལོགས་ལ་ས་གནས་ཁག་35ཆ་ཚང་ལ་སྐོར་ར་རྒྱབ་ཀྱི་ཡིན་ཞུ་ཡ་ཡིན། གཞུང་འབྲེལ་ཐོག་ནས་སྐོར་ར་རྒྱབ་ཡ་ཡིན། གཞུང་འབྲེལ་མེད་པའི་ཐོག་ནས་སྐོར་ར་རྒྱབ་ཡིན། དེ་གཞུང་འབྲེལ་མེད་པའི་ཐོག་ནས་སྐོར་ར་རྒྱབ་དགོས་ཡ་གི་རྒྱུ་མཚན་ག་རེ་ཞུ་ན། ད་ལྟ་བྱང་ཨ་རིའི་སྤྱི་འཐུས་ཚོ་ས་གནས་མང་པོ་ཅིག་ལ་ཕེབས་མ་ཐུབ་པའི་གི་དཀའ་ངལ་ཁོ་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་གིས་གདན་འདྲེན་ཞུ་གི་མི་འདུག་བོད་རིགས་སྤྱི་མཐུན་ཚོགས་པ་གིས་འགྲོ་སོང་བཏང་ཡ་མེད་ཟེར་གྱི་འདུག་ཏན་ཏན་རེད། ཝར་མོན་འདྲ་བོ་ཅིག་གིས་འགྲོ་སོང་བཏང་ཡ་མེད་ཟེར་གྱི་ཡོད་རེད། བྱང་ཨ་རིའི་སྤྱི་འཐུས་ལ་བཏང་ཐུབ་ས་མ་རེད། ཨ་ནི་སྐད་བཏང་གི་ཡོད་མ་རེད། བྱས་ཙང་ང་སྤྱི་འཐུས་ཆགས་པའི་སྐབས་ལ་འགྲོ་སོང་བཏང་དགོས་མ་རེད། སོ་སོ་རང་གི་ཐབས་ཤེས་དེ་བྱས་བྱས། གང་བྱས། བོད་རིགས་སྤྱི་མཐུན་ཚོགས་པ་གིས་སྐད་བཏང་ཡ་ལ་མ་སྒུག་པ་བྱས། སོ་སོ་རང་འགྲོ། མི་སྒེར་ས་གནས་དེ་ལ་འགྲོ། དུས་ཚོད་བཟོ། འགྲོ་བྱས་ཕ་གིར་བཅར། ང་དེར་སླེབས་ཡོད་ད། དེ་རིང་ཁྱེད་རང་ཚོ་གཞུང་འབྲེལ་ཐོག་ནས་འབྲེལ་བ་བྱེད་ན་རེད། གཞུང་འབྲེལ་མེད་པའི་ཐོག་ནས་འབྲེལ་བ་བྱེད་ན་གང་བྱས་ང་བསྡད་ཡོད། ས་གནས་ཀྱི་གནས་སྟངས་དེ་དེ་ནས་ཅིག་མཁྱེན་དགོས་ཀྱི་འདུག་ཧ་གོ་དགོས་འདུག་ད་ནང་བཞིན་གྱི་མི་མང་མཉམ་པོ་འབྲེལ་བ་བཟོ་དགོས་འདུག་མི་མང་མཉམ་པོ་སྐད་ཆ་བཤད་དགོས་ཀྱི་འདུག་བྱས། མི་མང་གི་ནང་ལ་བཅར་བྱས་ཇ་འཐུང་སྐད་ཆ་བཤད། འོ་དེ་འདྲས་ཀྱི་ཨ་ནི་འདི་ལའིབ་སྟོན་བྱས། ད་ལྟ་ཡོད་རེད་པ། ཕར་ཚུར་ང་ཚོ་ཝར་ཅུ་ཨལ་ཐོག་ནས་ལའིབ་སྟོན་བྱས། ས་གནས་འདི་ལ་འོ་དེ་འདྲས་ང་ཚོ་ཕར་ཚུར་ད་མི་མང་ཐུག་དུས་སྐད་ཆ་བཤད་ཀྱི་རེད་པ། སྐད་ཆ་བཤད། དེ་འདྲས་བྱས་ས་གནས་རེ་ལ་ག་དུས་འགྲོ་ནས་ལའིབ་འདི་སྟོན། མི་མང་ཚང་མ་མཐོང་དགོས་ར། ཕེས་བུག་ལའིབ། འོ་དེ་འདྲས་བྱས་བྱས་གང་བྱས་ས་གནས་ཁག་35ཆ་ཚང་ལ་སྐོར་ར་རྒྱག་ཡ་གི་ལས་གཞི་ཡོད་ཅེས་ཞུ་ཡ་ཡིན། ཚོགས་པའི་གི་སྐད་བཏང་ཡ་ལ་སྒུག་བསྡད་ན་བྱང་ཨ་རི་སྤྱི་འཐུས་ནམ་ཡང་ས་གནས་ཁག་ཚང་མ་ལ་སྐོར་ཐུབ་མ་རེད། གསུམ་བཞི་ལྔ་མང་ན་ཕལ་ཆེར་10ལ་སྐོར་ཐུབ་ཡོང་། འདི་ལྷག་སྐོར་ཐུབ་མ་རེད་ཞུ་ཡ་ཡིན། ལོ་ལྔའི་ནང་ལོགས་ལ། བྱས་ཙང་ང་རང་ཚོ་རང་གི་སྤྱི་འཐུས་རང་གི་ཐབས་ཤེས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། ཕེབས་དགོས་ཀྱི་ཡོད་རེད་ཅེས་འོ་དེ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ད་ཕལ་ཆེར་ང་ཚོའི་གི་དྲི་བ་འདི་ད་ག་རང་ལ་རྫོགས་འགྲོ་འདུག་དྲི་བ་15། ཨ་ནི་ཐུགས་རྗེ་གནང་། དུས་ཚོད་དཔེ་ཡག་པོ་བཏང་སོང་། དངོས་གནས་ཁོ་རང་ང་ཚོ་ད་གཅིག་ནང་མིན་གཅིག་ནང་བཤད་བྱས་ནས་སྐད་ཆ་དངོས་གནས་ཁོ་རང་གསང་པོ་བྱས་སྙིང་ཉེ་བོ་སྐད་ཆ་ཡག་པོ་བཤད་སོང་། ཨ་ནི་ཐུགས་རྗེ་ལ་ཡིན། ང་ཚོ་ཊིམ་གྱི་ངོས་ནས་ཚེ་བརྟན་ལ་ཨ་ནི་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་ཐོབ་པ་ཤོག་ལབ་ནས་ང་ཚོ་སྨོན་ལམ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཡོད།